This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་11་དང་ཕྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་26་རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། དེ་རིང་ལས་རིམ་བཀོད་སྒྲིག་གནང་མཁན་ལྡི་ནེ་ཤི་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ལྡི་ནེ་ཤི་ལགས་དང་། ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་དང་མང་ཚོགས་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་སོགས་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་བཞུགས་སྒར་རྡ་རམ་ས་ལར་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་བའི་སྐོར། སྤྱིར་བཏང་ང་ཚོ་བལ་ཡུལ་ལ་ད་ལོ་རྟག་པར་དགེ་ལུགས་སྨོན་ལམ་ཆེན་པོ་ཚུགས་ཀྱི་ཡོད་རེད་ར། ཡིན་ནའི་ད་རྡ་རམ་ས་ལ་སླེབས་ནས་ཚོར་བ་མི་འདྲ་ག་འདྲ་སླེབས་ན། ད་ང་རང་ཚོ་ཁོ་པའི་གཉེན་དུ་སྐྱབས་མགོན་རིན་པོ་ཆེ་ཡོད་ར། ཡང་དེ་ནས་རིང་མིན་བཙུན་མ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་ཡིན་པ། ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ད་ང་ཚོ་ལ་འདི་ག་བཀའ་དྲིན་ཆེན་པོ་གནང་རེད། ཨ་ནི་ང་ཚོ་ཅིག་བཀའ་དྲིན་རྗེས་དྲན་བརྟན་བཞུགས་ཤིག་ཕུལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། ཨ་ནི་ང་ཚོ་འདི་འདྲའི་བཀའ་མོལ་བྱུང་སོང་། དེ་ནས་འཕྲོད་བསྟེན་གྱི་ལེ་ཚན་དང་མཇུག་ཏུ་རྩོམ་སྒྲིག་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་ཁག་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་དང་མང་ཚོགས་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདས་པའི་བདུན་ཕྲག་འདིའི་ནང་ཉིན་གྲངས་ལྔ་ཙམ་རིང་ཉི་ཧོང་ནང་གཞུང་དོན་འཚམས་གཟིགས་ཕེབས་ཏེ། གཙུག་ལག་ཁང་སློབ་གཉེར་ཁང་དང་གྲོས་ཚོགས་བཅས་པའི་ནང་བོད་དོན་དང་འབྲེལ་བའི་གསུང་བཤད་གནང་བ་དང་། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་དང་ལེན་གནང་བ་སོགས་མཛད་འཕྲིན་ཁག་ལེགས་པར་གྲུབ་གནང་སྟེ་ཕྱིར་ཕེབས་གནང་ཡོད་པ་རེད། ཡང་། ཐེངས་འདིའི་གཟིགས་སྐོར་གྱི་ཉིན་མཐའ་མ་སྟེ་ཚེས་22་ཉིན་ཨོ་ས་ཀའི་ཚོགས་ཁང་ཆེན་མོ་ཞིག་གི་ནང་། ཁ་བའི་འོག་གི་མེ་ལྕེ་ཞེས་པའི་ཚོགས་པས་གོ་སྒྲིག་ཞུས་པའི་མཛད་སྒོའི་ཐོག་གསུང་བཤད་གནང་བའི་ནང་། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་ཉེ་བའི་ལོ་ཤས་ནས་བཟུང་བོད་མིའི་ཆོས་དད་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་སྟེ། བླ་རུང་སྒར་གྱིས་གཙོས་གྲྭ་བཙུན་ཚོས་སློབ་གཉེར་ཁང་ཅིག་གཏོར་བཤིག་བཏང་བ་དང་། དགོན་པ་ནས་ཕྱིར་འབུད་བཏང་བ་སོགས་ཀྱི་གནད་དོན་སྐོར་ཡང་གསུངས་ཡོད་པ་རེད། ད་ག་ནང་བཞིན། རྒྱ་ནག་གཞུང་ནས་དེང་སང་རྒྱལ་སྤྱིའི་ཁྱོན་ཡོངས་དང་ལྷག་པར་དུ་ཁྱིམ་མཚེས་རྒྱལ་ཁབ་ཚོར་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲད་པ་དང་། བོད་དོན་དང་འབྲེལ་བའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ཐེ་བྱུས་བྱེད་ཀྱི་ཡོད་པ་ལྟར། ཉེ་ཆར་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ཕེབས་པའི་སྐབས་སུའང་། འབྲེལ་ཡོད་གྲོས་ཚོགས་འཐུས་མི་དང་། དེ་བཞིན་སློབ་གཉེར་ཁང་བཅས་པར་སྲིད་སྐྱོང་དང་མཇལ་འཕྲད་གནང་ན་འགྲིག་གི་མེད་ཟེར་བ་དང་། ཡང་ན་གསུང་བཤད་གནང་བཅུག་རྒྱུ་མེད་ལུགས་སོགས་གནོན་ཤུགས་སྤྲད་ཀྱང་། ལྷོ་ཨ་ཧྥེ་རི་ཀ་འདི་བཞིན་མང་གཙོའི་རྒྱལ་ཁབ་ཞིག་ཡིན་དུས། རྒྱ་ནག་ལ་ལས་སླ་པོའི་ཐོག་ནས་མགོ་བོ་སྒུར་ཡོད་མ་རེད་ཅེས་གསུངས་འདུག་ལྷག་པར་དུ་སྲིད་སྐྱོང་མཆོག་གིས་ད་བར་ཉི་ཧོང་གཞུང་མང་གཉིས་ནས་བོད་ཀྱི་གནད་དོན་དེ་དྲང་བདེན་དང་རང་དབང་། འགྲོ་བ་མིའི་ཐོབ་ཐང་། ད་ག་ནང་བཞིན་དམངས་གཙོ་བཅས་པའི་གནད་དོན་ཡིན་པར་ངོས་འཛིན་གྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། བོད་དོན་ལ་རྒྱབ་སྐྱོར་གནང་བ་དེས་འཚེ་མེད་ཞི་བ་དང་གྲོས་མོལ། རང་དབང་། འགྲོ་བ་མིའི་ཐོབ་ཐང་བཅས་པར་རྒྱབ་སྐྱོར་མཚོན་གྱི་ཡོད་རེད་ཅེས་གསུངས་འདུག་དབྱིན་ཡུལ་གྱི་གྲོས་ཚོགས་ནང་བོད་ཀྱི་ལོ་གསར་ཐེངས་དང་པོ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། དབྱིན་ལན་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཇིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་གཉིས་ཀྱིས་གོ་སྒྲིག་གནང་བའི་ཐོག་ཕྱི་ཚེས་21་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཡོད་པའི་དབྱིན་ཇིའི་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཡོད་ཅིང་། གྲོས་ཚོགས་ནང་གྲོས་ཚོགས་འཐུས་མིས་གོ་སྒྲིག་གནང་བའི་ཐོག་ནས་ལོ་གསར་གྱི་གསོལ་སྟོན་མཛད་སྒོ་ཚོགས་པ་དེ་ད་རེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་ལ། སྐབས་དེར་དབྱིན་ལན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁྲིས་ལོ་ཡིས། མ་འོངས་པར་ཡང་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་དེ་མུ་མཐུད་མཇུག་སྐྱོང་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག་དེ་བཞིན་ཁོང་གིས་གྲོས་ཚོགས་འཐུས་མི་གཞན་རྣམ་པ་ཚོ་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཐབས་སུ་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་བ་དང་། བོད་མི་ཚོར་རང་ཐག་རང་གཅོད་ཀྱི་ཐོབ་ཐང་སྤྲོད་དགོས་སྐོར་སླར་ཡང་ནན་བརྗོད་གནང་འདུག་དེ་ཡང་། དབྱིན་ལན་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་ཐུབ་བསྟན་ལགས་ཀྱིས་གསུངས་ན། ལོ་གསར་གྱི་གསོལ་སྟོན་མཛད་སྒོའི་ཐོག་དབྱིན་ལན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་དེ་མིན་དབྱིན་ལན་ནང་ཡོད་པའི་རྒྱལ་ཁབ་གཞན་ཁག་ཅིག་གི་གཞུང་ཚབ་ཀྱི་སྐུ་ཚབ་ཚོགས་མི་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་མཉམ་ཞུགས་གནང་ཡོད་ལུགས་གསལ་སྟོན་གནང་འདུག། རྒྱ་རིགས་མང་གཙོ་དོན་གཉེར་བའི་ཁྲིམས་རྩོད་པ་ཞིག་དོགས་གཞིའི་འོག་གློ་བུར་འདས་གྲོངས་གྱུར་ཡོད་པའི་གནས་ཚུལ་འདུག། རོའི་ཊར་གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། དགུང་གྲངས་49ར་ཕེབས་པའི་ཡེ་ཤུའི་ཆོས་དད་རང་དབང་ཐོག་དོན་གཉེར་གནང་མཁན་ཁྲིམས་རྩོད་པ་ལི་བའོ་ཀའོང་ད་རེས་གཟའ་ཟླ་བའི་ཉིན་ནན་ཅིང་གྲོང་ཁྱེར་ནང་རྒྱ་ནག་བཅིངས་འགྲོལ་དམག་མིའི་སྨན་ཁང་ཨང་88ཞེས་པའི་ནང་མཆིན་པའི་ནད་གཞིའི་འོག་གློ་བུར་དུ་འདས་གྲོངས་གྱུར་ཡོད་ལུགས་མིང་འདོན་མ་གནང་བའི་འབྲེལ་ཡོད་ཞིག་ནས་རོའི་ཊར་གསར་འགྱུར་ལས་ཁང་ལ་གསུངས་འདུག། ཡང་གོང་དུ་ཞུས་པའི་མི་སྣ་དེས་རོའི་ཊར་གསར་འགྱུར་ལས་ཁང་ལ་མུ་མཐུད་འགྲེལ་བརྗོད་གནང་བར་ལྟར་ན། ཁོང་ལ་ནད་འདི་གློ་བུར་ཕོག་པ་ནས་སྐྱོབ་ཐུབ་པ་བྱས་ཀྱང་སྐྱོབ་ཐུབ་ཡོད་མ་རེད། ཡིན་ནའང་ཁོང་ཉེ་བའི་ཆར་སྐུ་གཟུགས་འཕྲོད་བཞེས་བརྟག་དཔྱད་གནང་མེད་སྟབས་ནད་འདི་ཡུན་རིང་ནས་ཡོད་མེད་ཤེས་རྟོགས་ཐུབ་ཀྱི་མི་འདུག་ཞེས་གསུངས་པ་ལས། སྨན་ཁང་གི་ལས་བྱེད་ཚོས་ནད་པའི་སྐོར་གནས་ཚུལ་ཕྱིར་བསྒྲགས་བྱེད་སྲོལ་མེད་ལུགས་བཤད་དེ། རོའི་ཊར་གསར་འགྱུར་ལས་ཁང་ལ་འདི་རྗེས་ལན་འདེབས་བྱས་མེད་པ་རེད། གོང་དུ་ཞུས་པའི་ཁྲིམས་རྩོད་པ་སྐུ་ཞབས་ལི་བའོ་ཀོང་མཆོག་ལ། ཕྱི་ལོ་2008ལོར་ཨ་མི་རི་ཀའི་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ཁོང་གིས་རྒྱ་ནག་གཞུང་ནས་འཛིན་བཟུང་བྱས་པའི་ཡེ་ཤུའི་ཆོས་དཔོན་ཁག་ཅིག་གི་གནད་དོན་ཐོག་སྲུང་སྐྱོབ་གནང་བའི་མཛད་རྗེས་ལ་གཟེངས་རྟགས་ཀྱང་འབུལ་བཞེས་གནང་མྱོང་ཡོད་པ་མ་ཟད། སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཌབ་ལུ་བུཤ་མཆོག་གིས་གཙོས་པའི་ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་གནང་མྱོང་ཡོད་མཁན་གྱི་མི་སྣ་ཞིག་ཀྱང་ཡིན་པ་རེད། ཡང་ཁོང་གི་གྲོགས་པོ་ཨ་མི་རི་ཀའི་ནང་བཞུགས་མཁན་ཨ་མི་རི་ཀའི་མི་སེར་ཡིན་མཁན་རྒྱ་རིགས་སྐུ་ཞབས་བོབ་ཧྥུ་ཞུ་བས། འདས་གྲོངས་གྱུར་བའི་ཁྲིམས་རྩོད་པ་སྐུ་ཞབས་ལིས་རྒྱུན་ལྡན་ནས་ཆང་རག་དང་ཐ་མག་ལ་སོགས་པ་ལོངས་སུ་སྤྱོད་ཀྱི་མེད་པ་མ་ཟད། ཟླ་བ་སྔོན་མ་རང་ཨ་མི་རི་ཀའི་ནང་ཕེབས་ནས་ཨ་རིའི་འབྲེལ་ཡོད་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་ཡོད་པའི་སྐབས་སྐུ་གཟུགས་བདེ་ཐག་ཆོད་འདུག། གཞི་ནས་ལོ་ན་49ར་མ་སླེབས་པའི་མི་སྣ་ཞིག་གློ་བུར་དུ་མཆིན་པའི་ནད་ཕོག་ནས་རྐྱེན་འདས་ཕྱིན་པའི་གནས་ཚུལ་ནི་བློ་ཡུལ་ལ་མི་ཤོང་པ་ལྟ་བུ་ཞིག་རེད་ལ། ཕྱོགས་གཞན་ཞིག་ནས་ཉེ་བའི་ལོ་ཤས་ནང་རྒྱ་ནག་ནང་དམངས་གཙོ་དོན་གཉེར་བའི་མི་སྣ་མང་པོ་ཞིག་དོ་དམ་འོག་ཡོད་པའི་སྐབས་མཆིན་པའི་ནད་ཕོག་ནས་འདས་གྲོངས་གྱུར་གྱི་ཡོད་རེད་ལ། དེ་དོགས་གཞི་སྐྱེ་དགོས་པ་ཞིག་རེད་ཅེས་གསུངས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་རྒྱ་གར་རྒྱལ་ས་ལྡི་ལིར་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་སྟེ། བོད་ཁོར་ཡུག་དང་ཡང་སྲིད་བྱུང་རིམ་སྐོར་ངོ་སྤྲོད་གནང་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་ཉམས་ཞིབ་པ་ཁག་ཅིག་ཁ་སང་ཕྱི་ཚེས་23ཉིན་རྒྱ་གར་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་ཡོད་པ་དང་། ལྷན་ཚོགས་དེ་ནི་རྒྱ་གར་དམག་མི་ཟུར་པས་བཙུགས་པའི་རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་ལྟེ་གནས་ཁང་དང་། ཤ་ཝི་ནེ་ཏཱ་གཙུག་ལག་སློབ་གྲྭ་ཆེན་མོའི་ཉམས་ཞིབ་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ལྷན་ཚོགས་སུ་མཉམ་ཞུགས་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་པ་བསྟན་པ་རྒྱལ་མཚན་ལགས་ཀྱིས། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་ཁོང་རྣམ་པ་ཚོ་ལྷན་ཚོགས་འདིའི་ཐོག་གདན་འདྲེན་ཞུ་དགོས་དོན་སྐོར་རྒྱ་གར་ནས་བོད་སྐོར་རྒྱུས་ལོན་ཞུ་ཆེད་ཡིན་པར་ཅེས་ངོ་སྤྲོད་གནང་འདུག། རྒྱུ་མཚན་གཙོ་བོ་དེར་ཁོ་རང་ཚོ་གི་བོད་ནང་གི་ཁོར་ཡུག་གི་སྟེང་དུ་ག་འདྲ་ཡིན་མིན་དང་། ཨ་ནི་བོད་ནང་གི་ཡང་སྲིད་ཀྱི་འགྲོ་སྟངས་སྐོར་ག་འདྲ་ཡིན་མིན། ཡང་དེ་ནས་དེ་ལ་ད་ལྟ་བ་གནས་ཚུལ་ཤེས་ཡ་ཆེད་དུ་རེད། དེ་དེར་ན་ང་ཚོ་མར་འགྲོ་ཡ་དེ་ཨ་ནི་བོད་ཁོར་ཡུག་དང་དེ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ད་ནང་ཆོས་དེ་གལ་ཆེན་པོ་ཡིན་པ་དེ་ཚོ་ཤེས་ཡ་དེ་འདྲ་དང་ཆགས་བསྡད་འདུག། ལྷན་ཚོགས་ཐོག་ཛམ་བྷ་ལ་བསྟན་པ་རྒྱལ་མཚན་ལགས་དང་འབུམ་རམས་པ་བསྟན་འཛིན་ལེགས་བཤད་ལགས་གཉིས་ཀྱིས་བོད་འདི་ཅིའི་ཕྱིར་རྒྱ་གར་ལ་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་དང་། དེ་བཞིན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བྱེད་སྒོ་ཁག་གི་ཐོག་ལ་རྒྱ་ནག་གཞུང་གི་ཐེ་བྱུས་དང་སྲིད་བྱུས་འཛིན་ཕྱོགས། བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་བྱུང་རིམ་བཅས་ལ་གཏམ་བཤད་དང་། རྒྱ་གར་གྱི་ཉམས་ཞིབ་པ་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། ལྷན་ཚོགས་ནང་རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་རྣམ་པ་དང་། ལྡི་ལིར་བཅའ་བཞུགས་རྒྱ་གར་དམག་དོན་ཟུར་པ་ཁག་ཅིག། དེ་བཞིན་ལྡི་ལིར་རྟེན་གཞི་བྱས་པའི་ཤེས་ཡོན་ལྟེ་གནས་ཁང་ཁག་གི་མཁས་དབང་སོགས་ཁྱོན་རྒྱ་གར་གྱི་ཉམས་ཞིབ་པ་མི་གྲངས་50ཙམ་མཉམ་ཞུགས་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ནས་སི་རི་ཡ་ནང་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཐོག་འཕྲལ་དུ་ལག་བསྟར་བྱེད་དགོས་ལུགས་གསུངས་འདུག། དེ་ཡང་ད་རེས་གཟའ་ཟླ་བའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་སྐོང་ཚོགས་གནང་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་དབུ་འབྱེད་སྐབས། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཏེ་རེས་མཆོག་གིས། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་ཐོག་སི་རི་ཡ་ནང་ཟླ་བ་གཅིག་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་གནད་དོན་ཐོག་གྲོས་མཐུན་བཞག་པར་བསྔགས་བརྗོད་གནང་བ་དང་ཆབས་ཅིག་གྲོས་མཐུན་བཞག་པ་གཞིར་བཟུང་ལག་ལེན་ལམ་སེང་འགེལ་ཐབས་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། དེ་དག་ཡུན་གནས་ཐུབ་པ་ཞིག་ཀྱང་དགོས་ཀྱི་རེད་ཅེས་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་ནང་སི་རི་ཡ་ནང་མེ་འཕེན་མཚམས་འཇོག་གིས་མང་ཚོགས་ལ་དགོས་ངེས་སྨན་བཅོས་དང་རོགས་རམ་མཁོ་སྤྲོད་བྱེད་རྒྱུར་འགོག་རྐྱེན་མི་ཡོང་བའི་ཆེད་གྲོས་བསྡུར་རིམ་པ་བྱས་པའི་ཆེད་མཐར། འདས་པའི་གཟའ་སྤེན་པའི་ཉིན་གྲོས་མཐུན་འཇོག་ཐུབ་པ་ཞིག་བྱུང་འདུག། ཡིན་ནའང་གྲོས་མཐུན་བཞག་མིན་ལ་ལྟོས་མེད་ད་རེས་སླར་ཡང་གཟའ་ཟླ་བའི་ཉིན་སི་རི་ཡ་གཞུང་ནས་འབོམ་རྫས་གཏོར་རྒོལ་འོག་མི་གྲངས་10་ཙམ་གྱི་ཚེ་སྲོག་ཤོར་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་འགྲེལ་བརྗོད་གནང་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་མཆོག་ནས་ཀྱང་སི་རི་ཡ་ནང་ཉེན་ཚབས་ཆེ་བའི་གནད་དོན་རྣམས་ཚོགས་འདུའི་ཐོག་གསུངས་ཏེ། གང་ལྟར་མེ་འཕེན་མཚམས་འཇོག་བྱེད་རྒྱུའི་དུས་ལ་བབ་ཡོད་ལུགས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གིས་སྲིད་འཛིན་གྱི་དབང་ཆའི་དུས་ཡུན་ཚད་བཀག་མེད་པར་བཟོ་འདོད་ཀྱི་གྲོས་གཞིའི་ཐོག་སྐྱོན་བརྗོད་ཤུགས་ཆེར་བྱུང་བཞིན་ཡོད་པར། གཞུང་ཕྱོགས་ནས་ཞིབ་བཤེར་དང་བཀག་འགོག་བྱེད་འགོ་བཙུགས་ཡོད་པ་རེད། རྒྱ་ནག་གི་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་འཁུར་སྐབས་གཉིས་ཏེ། ལོ་10འི་ཡན་ལ་སྲིད་དབང་བཟུང་མི་ཆོག་པ་བཀོད་པས། ཕྱི་ལོ་2023་ལོར་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་མཇུག་ཏུ་འགྲོ་གི་ཡོད་པ་རེད། གཟའ་ཉི་མར་སྲིད་འཛིན་ལས་འཁུར་དུས་ཡུན་ཚད་བཀག་མེད་པར་གཏོང་འདོད་ཀྱི་གྲོས་འཆར་ཁྱབ་བསྒྲགས་བྱས་རྗེས། ཝེ་པོ་དང་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་སྐྱོན་བརྗོད་བྱེད་འགོ་བཙུགས་ཡོད་པར། གཞུང་ཕྱོགས་ནས་ཞིབ་བཤེར་བྱེད་འགོ་བཙུགས་ཡོད་འདུག། ཝེ་པོ་དྲ་ལམ་དུ་འཇིགས་སྐྲག་བྱེད་མཁན་ཞིག་གིས། རྩ་ཁྲིམས་ནང་སྲིད་འཛིན་སྐབས་གཉིས་ལས་བསྡད་མི་ཆོག་པའི་གྲོས་མཐུན་བཀོད་ནས་སྐར་མ་13་འགོར་རྗེས་བཀག་སྡོམ་བྱས་ཡོད་སྟབས། ཡང་བསྐྱར་བཀོད་རྒྱུ་ཡིན་ཞེས་བྲིས་འདུག། ཡང་གཞན་ཞིག་གིས། ང་ཚོ་བྱང་ཀོ་རི་ཡ་ལྟ་བུ་འགྱུར་རྒྱུ་རེད་ཅེས་བཤད་འདུག། དེ་བཞིན་དུ་རི་མོའི་ལམ་ནས་ཞི་ཅིན་ཕིང་གི་སྲིད་དབང་འཛིན་ཕྱོགས་ལ་ཟུར་ཟ་བྱེད་པ་སོགས་མི་མང་གི་འདོད་མོས་མེད་པའི་རྣམ་འགྱུར་སྣ་ཚོགས་ཐོན་ཡོད་པ་རེད། ཡིན་ན་ཡང་རེས་གཟའ་ཉི་མའི་ཕྱི་དྲོ་ཙམ་ལ། མི་མང་གི་བསམ་ཚུལ་དེ་རིགས་དྲ་ལམ་དུ་བཀག་སྡོམ་གྱིས་མཐོང་རྒྱུ་མེད་པར་བཏང་ཡོད་སྐོར་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་གསན་བཞུགས་རོགས་གནང་། དེ་རིང་ནས་བཟུང་བཞུགས་སྒར་རྡ་རམ་ས་ལར་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པའི་སྐོར་བཞུགས་སྒར་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་སྔོན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་སུ། མུ་སྟེགས་ཀྱི་སྟོན་པ་དྲུག་དང་ཕན་ཚུན་ཆོ་འཕྲུལ་འགྲན་རེས་ཀྱིས། མུ་སྟེགས་ཀྱི་སྟོན་པ་རྣམས་ཕམ་པར་མཛད་པའི་དུས་ཚིགས་ཁྱད་པར་ཅན་ཡིན་པར་བརྟེན། བོད་ནང་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་ནས། སྤྱི་ལོ་1408་ལོར་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་འཆམ་ར་ལྡེབས་བྲིས་སོགས་ཉམས་གསོ་གནང་བ་དང་འབྲེལ། སྤྱི་ལོ་1409་ལོ་གི་བོད་ཟླ་དང་པོར་ལྷ་སའི་ཇོ་བོ་ལ་གསེར་གྱི་དབུ་རྒྱན་ཕུལ་ཏེ། རྟེན་མཆོག་སྤྱན་སྔར་མཆོད་སྤྲིན་དང་ལྷ་ལྡན་གཙུག་ལག་ཁང་དུ། དགེ་འདུན་སྟོང་ཕྲག་འགའ་བཞུགས་པ་གི་སེར་ཚོགས་ཆེན་མོ་སྐོང་ཚོགས་ཀྱིས་ཆོ་འཕྲུལ་སྨོན་ལམ་གྱི་དུས་མཆོད་གསར་དུ་བཙུགས་ནས་དར་སྲོལ་བྱུང་ཡོད་པས། བཙན་བྱོལ་དུའང་ལོ་ལྟར་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཆར་ཅན་ལྟར་གནང་གི་ཡོད་པ་བཞིན། ད་ལོའི་ཆོ་འཕྲུལ་སྨོན་ལམ་བོད་ཟླ་དང་པོ་གི་ཚེས་པ་11་སྟེ། སྤྱི་ལོ་2018་ཟླ་བ་2་པ་གི་ཚེས་པ་26་ནས་འགོ་འཛུགས་གནང་བར། རྒྱ་གར་ལྷོ་བྱང་དང་བལ་པོ་རྒྱལ་ཁབ། ནུབ་ཕྱོགས་རྒྱལ་ཁབ་ཁག་བཅས་ནས་ཀྱང་གྲྭ་བཙུན་མང་དག་ཟིག་ཆེད་དུ་ཕེབས་ཡོད་པ་རེད། དེ་ལ་སྨོན་ལམ་དུ་ཕེབས་མཁན་བལ་པོ་རྒྱལ་ཁབ་ཀྱི་བཙུན་མ་བྱང་ཆུབ་རྒྱལ་མོ་ནས་འགྲེལ་བརྗོད་གནང་རྒྱུར། ཨ་ལ་ད་དེ་ཚོར་བ་མ་འདྲ་ར་ཅིག་སླེབས་འདུག་སྤྱིར་བཏང་ང་ཚོ་བལ་ཡུལ་ལ་ད་ལོ་རྟག་པར་བོད་ལུགས་སྨོན་ལམ་ཆེན་པོ་ཚུགས་ཀྱི་ཡོད་རེད་ར། ཡིན་ནའི་ད་རྡ་རམ་ས་ལ་སླེབས་ནས་ཚོར་བ་མ་འདྲ་ག་འདྲ་སླེབས་ན། ད་ང་རང་ཚོ་ཁོ་པའི་གཉེན་དུ་སྐྱབས་མགོན་རིན་པོ་ཆེ་ཡོད་ར། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་པ་ཙང་ཨ་ནི་སྤྱིར་བཏང་གི་ད་བྱང་ཆུབ་སེམས་དཔའ་ཡི་འཁོར་དེ་བ་སླེབས་སོང་ན་སོ་སོ་ཡི་སེམས་ལ་ཞི་བདེ་འདྲ་བོ་ཅིག་སླེབས་ཡོད། ད་དེ་འདྲ་འདྲ་བོ་ཅིག་དམིགས་བསལ་ད་ང་རང་ཚོར་བ་འདྲ་བོ་དེ་འདྲ་ཅིག་བྱུང་སོང་། ཡང་བཞུགས་སྒར་ཁུལ་དུ་འཚོགས་བཞིན་པའི་སྨོན་ལམ་འདིར། ཕྱོགས་མཐའ་ཁག་ནས་བོད་མི་སེར་སྐྱ་གང་མང་ཟིག་སླེབས་བཞིན་པར་བརྟེན། སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་གྲྭ་བཙུན་ནས་བསྙེན་བཀུར་དང་དགོན་སྡེ་ཁག་གི་སྒྲིག་ལམ་ལ་ལྟ་རྟོག་ཚོགས་ཆུང་གིས། སྨོན་ལམ་གྱི་སྐབས་གྲྭ་བཙུན་གྱི་སྤྱོད་ལམ་ལ་ལྟ་རྟོག་བཅས་གནང་སྲོལ་ཡོད་པ་རེད། དེའི་སྐོར་སྨོན་ལམ་གྲ་སྒྲིག་ཚོགས་ཆུང་གི་བསྟན་འཛིན་ཉི་མས་ངོ་སྤྲོད་གནང་རྒྱུར། དུས་ཇི་ལྟར་རིགས་གཉིས་གསུམ་ཚོ་ཅིག་ནང་ཕྱག་ལས་གནང་མཁན་ཁག་གསུམ་ཚོ་ཆགས་འགྲོ་གི་རེད། གཙོ་བོ་ར་དེ། ཨ་ནི་བསྙེན་བཀུར་གྱི་ད་ཅིག་རིམ་པ་ར་དེ་ཆ་བཞག་པ་ཡིན་པ་ན། དགེ་འདུན་དམངས་ལ་སྐུ་ཡོན་ཕུལ་ཡས་གསོལ་ཇ་ཕུལ་ཡས་དེ་གཙོ་བོ་དེ་རྣམ་རྒྱལ་གྲྭ་ཚང་གི་གཉེར་པས་ཀྱི་ད་ཐུགས་འགན་བཞེས་འགྲོ་གི་རེད། གཞན་ཡང་ལོ་རྒྱུས་ཀྱི་དུས་རིམ་མི་འདྲ་བའི་ནང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་འགྱུར་བ་གང་འཚམ་རེ་སོང་བ་དང་། ལན་རེར་ཆོས་ལུགས་དང་སྲིད་དོན་གྱི་དཀའ་རྙོག་དབང་གིས་འཚོགས་ཐུབ་མིན་གནས་ཚུལ་རེ་གཉིས་ལྷག་ཡོད་པ་མ་གཏོགས། རྩ་བ་བོད་ནང་རྗེ་རིན་པོ་ཆེ་གིས་བསྐྱར་གསོ་གནང་ནས་ད་བར་རྒྱུན་མཐུད་དུ་བྱུང་ཡོད་པ་དང་། དེའི་ནང་ཞལ་འདོན་གྱི་རིམ་པ་དང་དགེ་བཤེས་རྣམ་པས་ལུང་རིགས་ཀྱི་བརྒལ་བརྟག་གནང་བ། སྐྱེས་རབས་ཀྱི་གསུང་ཆོས་དང་མཆོད་པའི་རྣམ་གྲངས་སོགས་ཡོད་པ་རེད། དེའི་སྐོར་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ནས་ངོ་སྤྲོད་གནང་དོན། གཅིག་དེ་དགེ་འདུན་པ་ཚོ་ཚོགས་ནས་ད་སྟོན་པའི་མཛད་པ་དང་བསྟོད་པ་དང་དེ་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོའི་མཛད་པ་ལ་སོགས་པའི་དེ་ཚོ་མཚོན་པའི་ཨ་ནི་བསྟོད་པ་ལ་སོགས་པ་གང་ལྟར་ཞལ་འདོན་གྱི་རིགས་གསུང་ཡག་གི་སྡེ་ཚན་རབ་གཅིག། བོད་ནང་རྒྱ་ནག་གཞུང་གིས་སྤྱི་ལོ་1959ལོར་བཙན་འཛུལ་བྱུང་སྟེ། དུས་ཡུན་གང་འཚམ་རིང་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་ཐུབ་མེད་ན་ཡང་། སྤྱི་ལོ་1986ལོ་གི་ཟླ་བ་2པ་གི་ཚེས་པ་17ནས་26གི་བར་ཞག་གཅིག་གི་རིང་། ཆོ་འཕྲུལ་སྨོན་ལམ་ཆེན་མོ་གི་དུས་སྟོན་མཆོད་པ་དངོས་སུ་བསྐྱར་གསོ་མཛད། དེ་ནི་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཐུགས་བསྐྱེད་ཀྱི་འོག་ཉིན་དེའི་ཕྱི་དྲོར་གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་། ལྷ་སའི་རྒྱུད་གྲྭ་སྟོད་སྨད་གཉིས་དང་གནས་ཆུང་དགོན་པ་དང་ར་སྟོད་གྲྭ་ཚང་བཅས་ནས་ཕེབས་པ། དགེ་འདུན་པ་1000ལྷག་ཙམ་འདུ་འཛོམས་ཀྱིས། གཙུག་ལག་ཁང་གི་འཆམ་རའི་ནང་གྲལ་འཛིན་གནང་སྟེ་འཚོགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཡང་ཕྱི་ཟླ་3པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལར་གཡུང་དྲུང་བོན་གྱི་ཐེག་པའི་ཆོས་ལུགས་ཁག་གི་བཙུན་མ་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་འདེགས་འབུལ་ཞུ་འཆར་ཡོད་འདུག། དེའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་བལ་འབྲུག་གསུམ་ནང་ཡོད་པའི་ས་དགེ་བཀའ་རྙིང་དང་བོན་པོ་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་ཡིས་ཁྱོན་བཙུན་དགོན་གྲངས་40ཙམ་ཞིག་གིས་ཕྱི་ལོ་2018ཕྱི་ཟླ་3པ་ཚེས་1བོད་ཟླ་དང་པོ་ཚེས་14ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འབུལ་རྒྱུ་རེད་འདུག། རིས་མེད་བཙུན་མ་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དེའི་སྐོར། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་འགྲེལ་བརྗོད་གནང་དོན། ཨ་ནི་ང་ཚོ་ད་རིང་ད་བརྟན་བཞུགས་ཕུལ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་ང་ཚོ་ཨ་ནི་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་བྱུང་ཡོད་ས་རེད། ད་ཅིག་བརྟན་བཞུགས་ཅིག་ཕུལ་ཡ་བྱུང་ན་བསམ། ཨ་ནི་དེ་འདྲའི་གྲ་མ་འགྲིག་བྱེད་དུས་སྒང་ལ་ཨ་ནི་ང་ཚོ་ད་ལྟ་མ་གི་བཀྲ་ཤིས་ལྷུན་པོ་ལ་ད་གསུང་ཆོས་གནང་སྐབས་ང་ཚོ་ཨ་ནི་མང་པོ་ཅིག་རུག་རུག་འཛོམས་ཡིན། ཨ་ནི་ང་ཚོ་བཙུན་མ་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་ཞིག་འདུག། ཨ་ནི་དེ་འདྲས་བྱས་ན་ག་འདྲས་ཡོང་ས་རེད་ཞུས་དུས། ཨོ་བཙུན་མ་ཚང་མ་ལོག་གི་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་ཕུལ་སོང་། ང་ཚོ་ལ་འདི་ག་བཀའ་དྲིན་ཆེན་པོ་གནང་རེད། ཨ་ནི་ང་ཚོ་ཅིག་གཞན་དག་གས་མ་ཅིག་བཀའ་དྲིན་རྗེས་དྲན་དེ་ཚོ་དེ་འདྲའི་བརྟན་བཞུགས་ཤིག་ཕུལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། ཨ་ནི་ང་ཚོ་དེ་འདྲའི་བཀའ་མོལ་བྱུང་སོང་། དེ་ནས་ཡང་བསྐྱར་ང་ཚོ་རྡ་རམ་ས་ལ་ཅིག་ཚོགས་ཅིག་ཡང་ཨ་ནི་དགོན་པ་ཁ་ཤས་འཛོམས་ཅིག་ག་འདྲས་བྱུང་ས་རེད། ཁོ་ཚོ་ཚང་མས་ཁ་གཅིག་གྲགས་ཀྱིས་ད་ག་རང་ཡིན་ཟེར་སོང་། ཨ་ནི་ང་ཚོ་ཡང་བསྐྱར་ཆོས་བརྒྱུད་ཀྱི་ད་ནི་ས་སྐྱ། རྙིང་མ། བཀའ་བརྒྱུད། ཨ་ནི་གཡུང་དྲུང་བོན། དགེ་ལུགས། ཆོས་ལུགས་ལྔ་ཆ་གི་བཙུན་མ་ཚོ་ཚང་མ་ཚུར་རུག་རུག་བྱས་ཅིག་ད་ཆོས་ལུགས་ཚང་མ་ལོ་ཨ་ནི་ག་ཚོད་ཕེབས་ཐུབ་ནས་ལྔ་ཆ་ནས་ཕེབས་རོགས་གནང་ཞུས་བྱས། ཕལ་ཆེར་ང་ཚོ་མི་22ཡོད་ན་ཅིག་ཡོད་དེ་ཕལ་ཆེར་ང་ཚོ་ག་འདྲ་བྱས་ན་ཚང་མས་ལ་ཡིན་དེ་ཡིན། ད་དེ་འདྲ་དེ་འདྲ་ཕུལ་ཐུབ་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་བྱུང་ས་རེད། དཔེ་ཡག་པོ་འདུག་ཟེར། འདི་ནས་ང་ཚོ་གོ་སྒྲིག་ཞུ་ཡས་འདུག་བྱས་པ་ཡིན། ཡང་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་༧གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ནས་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་མི་རིགས་དང་ལྷག་པར་དུ་བོད་ཀྱི་བཙུན་མ་རྣམས་ལ་ཐུགས་རྗེ་དང་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་ཡིན་སྟབས། ཐེངས་འདི་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འཆར་གྱི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཨ་ནི་ཕུལ་དགོས་ཡིན་རྒྱུ་མཚན་ནི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་དངོས་གནས་དྲང་གནས་སྤྱིར་བཏང་ང་ཚོ་ད་འཛམ་བུ་གླིང་ཡོངས་ན་སངས་རྒྱས་ཀྱི་བསྟན་པ་བོད་ཀྱི་བསྟན་པ་ཡང་སྒོས་ང་ཚོ་བཙུན་མ་ཚོ་ལ་སྐུ་ཕྲེང་14པ་ཆེན་པོ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་བཙུན་མ་ཚོ་ལ་ད་བཙུན་མ་ཚོའི་སློབ་སྦྱོང་འདྲ་འདྲ་གནང་དགོས་རེད། བཙུན་མ་ཚོས་ཁྱེད་རང་ཚོ་སྐུ་ལས་སྐྱོན་དགོས་རེད་ཟེར་ཕལ་ཆེར་ལོ་30་40སྔོན་ནས་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་འདྲས་གནང་ཡོད་སོང་ཙང་བཙུན་མ་ཚོས་ད་ཆོས་བརྒྱུད་ག་ས་ག་ནས་ཡིན་ནའི་ཨ་ནི་མི་གཙོ་བོ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བ་གཞིར་བཟུང་གིས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་བྱས་ག་ས་ག་ལ་སློབ་སྦྱོང་དགའ་རབ་ཐོན་པ་འདུག། ཨ་ནི་བཙུན་དགོན་གཞན་དག་དེ་ཚོ་ལ་སློབ་ཡོན་ཐོན་པ་དེ་འདྲས་འདུག། ཨ་ནི་ང་ཚོ་དེ་ད་ལྟ་ང་རང་ཚོ་དེ་ག་ས་དགེ་ལུགས་ཀྱི་ནང་ལ་ཨ་ནི་དགེ་བཤེས་མ་དེ་འདྲས་ཟེར་ཐོན་པ་དགེ་བཤེས་26ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་འདི་བྱུང་བ་རེད། ང་ཚོ་ཚང་ཨ་ནི་ཚོའི་སྙིང་གཏིང་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ག་དུས་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་དམིགས་བསལ་གྱི་གཟིགས་པ་ཆེན་པོ་གནང་བ་ཡིན་སོང་དེའི་བཀའ་དྲིན་རྗེས་དྲན་ཐོག་ལ་ང་ཚོ་བརྟན་བཞུགས་ཕུལ་ཡི་ཡོད། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་ཀྱི་བཙུན་མ་ཡོངས་ཀྱིས་མཉམ་དུ་རྒྱ་ཡི་བརྟན་བཞུགས་འདི་ནི་ལོ་རྒྱུས་ནང་ཆེས་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། ད་ཐེངས་ཀྱི་བརྟན་བཞུགས་དེའི་ཆེད་རྒྱ་བལ་འབྲུག་གསུམ་ནས་ཁྱོན་བཙུན་མ་གྲངས་1000ལྷག་ཙམ་ཞིག་ཆེད་དུ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོས་གོང་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་ཕོ་བའི་འབྲས་ནད་དཀའ་ངལ་ཆེན་པོ་ཞིག་ཏུ་གནས་ཡོད་པ་མ་ཟད། ཕོ་བའི་འབྲས་ནད་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་ནི་ནད་འབུ་ཞིག་ཡིན་པར་ཕྱི་ལུགས་ཀྱིས་ངོས་འཛིན་གནང་གི་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་བསྐྱར་དུ་གསན་གནང་གི་རེད། བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་དུ་མཐོང་ཆོས་སུ་གྱུར་པའི་ཕྱི་ལུགས་ཀྱི་ཕོ་བའི་ཀེན་སར་ཞེས་འབོད་པའི་ཕོ་བའི་འབྲས་ནད་དེའི་རྒྱུ་རྐྱེན་དང་སྔོན་འགོག་ཤེས་བྱ་ཁག་ཅིག་ཕྱི་ལུགས་ནས་གསུངས་པའི་སྐོར་ངོ་སྤྲོད་ཞུས་པ་ཡིན་ན། ཕྱི་ལུགས་ཀྱི་སྤྱིའི་འབྲས་ནད་ཟེར་བ་དེ་ནི་ཁྲག་རྒྱུན་གཅིག་པའི་མི་རྒྱུད་དུ་འབྲས་ནད་ན་མྱོང་བའི་རིགས་རྒྱུད་དང་། ཐ་མག་འཐེན་མཁན། ཤ་དང་ཚྭ་རིགས་ཤུགས་ཆེན་པོ་བསྟེན་མཁན། ཤ་རྒྱགས་དྲགས་པ། རྫས་འགྱུར། ནད་འབུ་རིགས་ཁག་ཅིག་སོགས་ཉེན་ཁ་བཟོ་མཁན་རིགས་མང་པོ་ཞིག་ཡོད་པ་ངོས་འཛིན་གནང་གི་ཡོད་ཅིང་། དེའི་ནང་ནས་ཐ་མག་དེ་ནི་ལུས་ཀྱི་ཁྲག་རྩ་དང་ཀླད་པ། ཕོ་བ་དང་གློ་བ་སོགས་ཆ་ཤས་མང་པོར་འབྲས་ནད་ཕོག་པའི་ཉེན་ཁ་བཟོ་མཁན་གཙོ་བོ་ཞིག་ཏུ་ངོས་འཛིན་གནང་གི་ཡོད་རེད། དེའི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་པ་བསོད་ནམས་དོན་གྲུབ་ལགས་ཀྱིས་བོད་ཀྱི་དྲ་བརྙན་ལས་རིམ་ཞིག་ཐོག་ལ་བྱེ་བྲག་ཏུ་ཕོ་བའི་འབྲས་ནད་སྐོར་ངོ་སྤྲོད་གནང་པའི་སྐབས་གསུངས་ཡོད་པ་རེད། དང་པོ་དེ་རིགས་རྒྱུད་ཕ་མ་ནང་ལ་གལ་སྲིད་ཀེན་སར་རིགས་ཅིག་ན་མྱོང་ཡོད་ན། ད་དེ་ཀེན་སར་དེ་མ་འོངས་པ་ཕྲུ་གུ་དེ་ཚོ་ལ་ན་ཡག་གི་ཉེན་ཁ་དེ་ཤུགས་ཆེ་བ་འགྲོ་གི་ཡོད། ཨ་ནི་གཉིས་པ་ད་ང་རང་ནམ་རྒྱུན་ཁ་ལག་ག་འདྲ་ཟ་གི་ཡོད་མེད། ཁ་ལག་ག་རེ་རིགས་མང་ག་ཟ་གི་ཡོད་མེད། ད་དཔེར་ན་ཆ་བཞག་ན་ཤ་དམར་པོ་རིགས་ཟ་ཡ་དང་ཨ་ནི་ཡང་ཨ་ནི་ཀེན་སར་ན་ཡག་གི་ཉེན་ཁ་ཤུགས་ཆེ་རུ་འགྲོ་གི་འདུག་གལ་ཆེ་ཤོས་དེ་ཐ་མག་རེད་ཤག་ཐ་མག་དེ་གིས་ཀེན་སར་སྣ་ཁ་མང་པོ་ཞེ་པོ་ཞིག་བཟོ་གི་འདུག་ཐ་མག་ཁོ་རང་ནང་ཀེན་སར་ན་ཡག་གི་ཁེ་མི་ཀལ་དེ་འདྲའི་རིགས་མང་པོ་ཞེ་པོ་ཞིག་འདུག་གསུམ་པ་དེ་ལ་ད་འབུ་སྲིན་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་ཧེ་པ་ཊའི་ཊིས་B། ཧེ་པ་ཊའི་ཊིས་C་སྐྱེ་དམན་གྱི་བུ་སྣོད་ཀྱི་མ་གི་ད་ལམ་ཅིག་ཡོད་རེད། དེ་སར་ཝིག་སི་ལབ་དེ་ལ་བྷའི་རས་ཀྱིས་བཟོ་གི་ཡོད་རེད། ཨ་ནི་བེག་ཊི་རི་ཡ་ཡོད་རེད། བེག་ཊི་རི་ཡ་དམིགས་བསལ་རྒན་ད་ང་ཚོ་ཕོ་བ་ན་ཚ་དེ་ན་H. pylori བེག་ཊི་རི་ཡ་ལབ་ཡོད་རེད། ཁོས་ཀྱི་ཡང་ཕོ་བ་ཀེན་སར་ན་བཅུག་འདུག་ཀེན་སར་ན་ཡག་གི་རྒྱུ་རྐྱེན་དེ་འདྲ་ཐུག་གི་ཡོད་རེད། ཁོང་གིས་ཕྱི་ལུགས་ཀྱི་ཕོ་བའི་འབྲས་ནད་སློང་བའི་རྒྱུ་རྐྱེན་ནི་ཐ་མག་དང་ཤ་རིགས་སོགས་འཕྲོད་བསྟེན་མེད་པའི་ཟས་སྤྱོད་བསྟེན་ནས་ན་བའི་ཉེན་ཁ་གཟིགས་ཀྱི་ཡོད་ན་ཡང་། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཕོ་བའི་འབྲས་ནད་ན་བའི་རྒྱུ་རྐྱེན་གཙོ་བོ་གཅིག་དེ་ནི་ནད་འབུ་ཞིག་ཡོད་པ་ངོས་འཛིན་གནང་གི་ཡོད་པའི་སྐོར་ལུང་འདྲེན་གནང་ཡོད་པ་རེད། ཕོ་བ་ཀེན་སར་ང་ཚོ་གེ་སི་ཊ੍రిག་ཀེན་སར་ལབ་ཡོད་པ། ཕྱི་ལུགས་ཐོག་ནས་གེ་སི་ཊ੍రిག་ཀེན་སར་དེ་ལ་སྤྱིར་བཏང་དབྱེ་བ་གཉིས་བྱས་ཤག་ད་དབྱེ་བ་དེ་མ་འགྲོ་མ་དགོས་བྱས། གྲོད་ཁོག་ཀེན་སར་ན་ཡག་གི་རྒྱུ་མཚན་གལ་ཆེ་ཤོས་དེ་WHO་གི་ཧན་ད་འབུ་དེ་H. pylori ལབ། Helicobacter pylori ལབ་རྐྱེན་རང་རེད། དེ་བེག་ཊི་རི་ཡ་དེ་གལ་ཆེ་ཤོས་ཆགས་ཡོད། ཨ་ནི་དེའི་མཇུག་ལ་ཐ་མག་འཐུང་ཡག་དེ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ཐ་མག་དེ་སྤང་ཐུབ་ན་ཀེན་སར་ན་ཡག་གི་ཉེན་ཁ་ད་ཤུགས་ཆུང་འགྲོ་གི་རེད། ཨ་ནི་ནམ་རྒྱུན་ཤ་མང་པོ་ཟ་ཡ་དང་ཤ་མང་པོ་བླུགས་ཡོད་ན་དེས་གྲོད་ཁོག་ཀེན་སར་ལ་གནོད་ཀྱི་འདུག་གཟུགས་པོ་ཞེ་པོ་རྒྱགས་པ་ཆགས་ན་ཡག་པོ་མི་འདུག་དེ་གཟུགས་པོ་དེ་ཚད་དེ་ཏག་ཏག་བསྡད་ཡ་བྱས། ཨ་ནི་གྲོད་ཁོག་ཀེན་སར་གཅིག་ཡང་རིགས་རྒྱུད་ཐོག་ནས་འགྲོ་གི་འདུག་དེ་གའི་གལ་ཆེ་ཤོས་རེད་ཤག་གྲོད་ཁོག་ཀེན་སར་ན་ཡག་གི་རྒྱུ་མཚན་དེ། ཕོ་བའི་འབྲས་ནད་ལ་རྟགས་མཚན་གཙོ་བོ་དེ་ནི་གློ་བུར་དུ་ཤ་སྐམ་དུ་འགྲོ་བ་ཡིན་ཞིང་། རྩ་བའི་ཤ་སྐམ་དུ་འགྲོ་བའི་རྟགས་དེ་ནི་མཐའ་གཅིག་ཏུ་འབྲས་ནད་ཡིན་པ་ཁྱབ་མི་སྲིད་ཀྱང་། ནད་ངོས་འཛིན་ཕྱིས་མ་དྲགས་པའི་ཆེད་དུ་དོ་བདག་ནས་སྨན་ཁང་དུ་ནད་ངོས་འཛིན་ཐུབ་པའི་བརྟག་དཔྱད་བྱ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། གྲོད་ཁོག་ཀེན་སར་འདི་ན་ནི་ནད་རྟགས་འདི་གལ་ཆེ་ཤོས་དེ་ཀེན་སར་ན་ཚར་བའི་མཇུག་ལ་གཟུགས་པོ་ལྗིད་ཁོག་ཆག་ཡ་ཡིན་རེད་ཤག་ད་གཟུགས་པོ་ལྗིད་ཁོག་ཆག་ཡ་རྒྱུ་མཚན་དེ་ག་རེ་འདུག་ན། མི་གཅིག་ཀེན་སར་ན་ཚར་གཞུག་ལ་ནད་རྟགས་འདི་ནང་ནི་གལ་ཆེ་ཤོས་དེ་གྲོད་ཁོག་ལམ་སང་རྒྱགས་ཡོང་འདུག་ག་ནི་ཁ་ལག་ཞེ་དྲག་ཟ་མ་ཐུབ། དེའི་རྐྱེན་གྱིས་མ་གཟུགས་པོ་ལྗིད་ཁོག་ཆག་ཡ། དེ་མཉམ་དུ་ལ་ཞེ་མེར་རྒྱག་ཡ་ཡོང་གི་འདུག་སྐྱུག་ཡ་ཡོང་གི་འདུག་ནི་ཁ་ལག་མ་འགྲོ་མ་ཐུབ་ཡ་དེ་འདྲ་ལམ་ཁ་འགག་ནས་གྲོད་ཁོག་ཆུང་ཆུང་ཡོད་བྱས་དེ་ཡ་ག་ལེ་ག་ལེ་ཁྱབ་ན་ཡ་ཁ་ལག་བབས་ས་གི་ལམ་དེ་དེ་བཀག་འགྲོ་གི་ཟེར། དེ་འདྲའི་རྐྱེན་གྱིས་གཟུགས་པོ་ལྗིད་ཁོག་ཆག་འགྲོ་གི་འདུག་ཨ་ནི་དེ་རྗེས་ལ་ནད་རྟགས་གལ་ཆེ་དེ་གཅིག་དེ་གྲོད་ཁོག་ཟུག་རྒྱག་དེ་གའི་དེ་ནི་ཕོ་བ་གི་ཀེན་སར་སླེབས་ན་ན་ཚ་ནད་རྟགས་དེ་འདྲ་ཡོང་གི་འདུག་སྨན་ཁང་དུ་བསྐྱོད་པའི་རྗེས་ཕོ་བའི་ནང་སྨན་གྱི་ཆ་བྱད་བཏང་ནས་གློག་པར་རྒྱབ་ཀྱི་ཡོད་པའི་ཐབས་ཤེས་རིགས་གཉིས་བྱ་རྒྱུ་ཡོད་པ་དེ་ངེས་པར་དུ་བྱ་དགོས་པ་དང་། དེ་ཡིས་ཕོ་བའི་འབྲས་ནད་ཡོད་མེད་ཀྱི་ཤེས་རྟོགས་ཐུབ་པའི་བརྟག་དཔྱད་ཞིག་ཡིན་པ་མ་ཟད། བརྟག་ཐབས་དེ་ཉིད་ནི་ཕོ་བའི་འབྲས་ནད་སྔོན་འགོག་གི་ཐབས་ལམ་ཞིག་ཀྱང་ཡིན་པའི་སྐོར་གསུངས་ཡོད་པ་རེད། བརྟག་དཔྱད་དེ་གལ་ཆེ་ཤོས་དེ་ཨེན་ཌོ་སི་ཀོ་པི་ལབ་ཡ་ཅིག་ཡོད་རེད། གློག་པར་རྒྱག་ཡ་ཅིག་ཡོད་རེད། བེ་རིམ་སི་ཝ་ལོ་ལབ་ཡ་ཅིག་ཡོད་རེད། ཁོ་གཉིས་གཉིས་གློག་པར་བརྒྱབ་ན་ནི་ཀེན་སར་དེ་ཡོང་གི་མེད་ཧ་གོ་འདུག་ཀེན་སར་ཆ་ཚང་མ་ན་སྔོན་ལ་བཅོས་ལ་ཡི་བེ་རིམ་དང་ཨ་ནི་ཨེན་ཌོ་སི་ཀོ་པི་བྱེད་ཀྱི་ཡོད་རེད། ཕོ་བ་ན་བསྡད་མཁན་བྱས་ན་ཁོ་རང་ལམ་སང་སྨན་ཁང་ཕྱིན་བྱས་ང་ཕོ་བ་ན་གི་ཡོད། དམིགས་བསལ་གྱི་མི་ལོ་40་བརྒལ་ཚར་ཡིན་ན་ཨ་ནི་ཕོ་བ་ཚབ་ཤ་འདྲ་བོ་རྒྱག་ཡོད་ན་ཨ་ནི་ཨེན་ཌོ་སི་ཀོ་པི་བྱས་བྱས་ཨེན་ཌོ་སི་ཀོ་པི་བྱེད་མཁན་ཨེམ་ཆི་དེ་གས་བོད་ནང་ལ་དོགས་པ་ཆུང་ཆུང་དེ་འདྲ་ཡོད་ན་ལམ་སང་དེ་ནས་ཤ་ཏོག་ཆུང་ཆུང་ཞིག་བཀོག་བྱས་བརྟག་དཔྱད་བྱས་ན་ཀེན་སར་དངོས་གནས་རིམ་པ་དང་པོ་གཉིས་པ་ཁོ་རང་ནས་ཧ་གོ་ཐུབ་ན་ཨ་ནི་སྨན་བཅོས་འདི་གང་ཡག་ག་ཡོང་གི་འདུག་ད་ཞེ་པོ་ལེཊ་བྱས་ཚར་ན་སི་ཊེཇ་གསུམ་པ་ཞེ་པོ་འགྲོ་ན་ཨ་ནི་ཐབས་ཤེས་དཔེ་ཁག་པོ་རེད། སྨན་བཅོས་བྱེད་ཡག་གི་དེ་བཞིན་བརྟག་དཔྱད་བྱས་ཏེ་ཨེན་ཌོ་སི་ཀོ་པི་དང་བེ་རིམ་སི་ཝ་ལོ་བྱས། ཕྱི་ལུགས་ཀྱི་ཕོ་བའི་འབྲས་ནད་གསར་པའི་སྐབས་ཤེས་རྟོགས་ཐུབ་པ་བྱ་རྒྱུ་དེ་ནད་པའི་ཚེ་སྲོག་སྐྱོབ་ཐུབ་པའི་འགག་རྩ་ཞིག་ཡིན་པ་དང་། དེ་ནི་ཕོ་བ་མི་བདེ་བ་དང་ན་ཟུག་བརྒྱབ་པ། ཕོ་བ་ཆུ་སྐྱོར་ལངས་པ། གྲང་ཚ་བ་སོགས་ཀྱི་ནད་རྟགས་རིགས་བྱུང་མ་ཐག་སྨན་ཁང་དུ་བརྟག་དཔྱད་བྱས་ཏེ་ཕོ་བའི་འབྲས་ནད་མེད་ན་ནད་གསར་དུས་བཅོས་བྱས་ནས་ཕོ་ནད་རྙིང་པར་མི་འགྱུར་བ་བྱ་དགོས་པ་དང་། ཕོ་ནད་རྙིང་པ་དང་ཕོ་བའི་རྨ་སོགས་དུས་ཐོག་ལ་སྨན་བཅོས་མ་བྱས་ན་ཕོ་བའི་འབྲས་ནད་དུ་འགྱུར་སྲིད་པའི་ཉེན་ཁ་ཞིག་ཡིན་པའི་སྐོར་ལམ་སྟོན་གནང་ཡོད་པ་རེད། སྨན་བཅོས་བྱས་ཏེ་གཤག་བཅོས་བྱེད་མཁན་ཨེམ་ཆི་ཚོ་བཤད་སྟངས་ཅིག་ཡོད་རེད། ཀེན་སར་དེ་ག་ཚོད་སྔོན་ལ་འཇུ་ཐུབ་ནས་ གལ་སྲིད་གཏུབ་ཡ་གི་གོ་སྐབས་དེ་ཡོད་ན་ཀན་སར་དེ་བཅོས་ཐབས་ཀྱི་གོ་སྐབས་དེ་ཡོད་ལབ་ཀྱི་ཡོད་རེད། གཤག་བཅོས་བྱས་མི་འདུག་ལབ་ཚར་གཞུག་ལ་ད་ཀན་སར་དེ་རྦད་ལེཊ་བྱས་ཚར་འགྲོ་གི་ཡོད་རེད། ཀན་སར་དེ་ཁྱབ་དུས་ག་ནས་དང་པོ་གྲོད་ཁོག་ཁོ་རང་ནང་བསྡད་ཀྱི་ཡོད་རེད་བ། གྲོད་ཁོག་ཁོ་རང་ཀན་སར་དེ་ཡ་ག་ལེ་ག་ལེ་ཁྱབ་ཡོང་དུས་གྲོད་ཁོག་ཟུར་ལ་ལིམ་ཕེ་ཊིག་སིས་ཊམ་དེ་གང་ཚ་ཕར་ཁྱབ་ཚར་གཞུག་ལ་ཁྲག་ནང་འགྲོ་གི་ཡོད་རེད། ཁྲག་དེ་གཟུགས་པོ་དབང་པོ་ག་བ་སུ་འགྲོ་དུས་གཟུགས་པོ་གཞན་པ་ཁྱབ་འགྲོ་གི་ཡོད་རེད་བ། སི་ཊེཇ་དང་པོ་ལ་གྲོད་ཁོག་ནང་བསྡད་ཅིང་ད་གཉིས་པ་དེ་བ་ལ་ལིམཕ་ནོཌ་འགྲོ་གི་ཡོད་རེད། དེ་ལས་སླ་ཤོས་དེ་སི་ཊེཇ་དང་པོ་ཁོ་རང་བརྗོད་ཐུབ་ཡོད་ན་གྲོད་ཁོག་གི་ཆ་ཤས་ཆུང་ཆུང་ཅིག་ཨེན་ཌོ་སི་ཀོ་པི་ཁོ་རང་གི་སར་ཇི་རི་བྱས་ཡོད་རེད། པར་ཆུང་ཆུང་ཞིག་བསྐོར་ན་ཀན་སར་དེ་གཙང་མ་གཙང་རྐྱང་གཟུགས་པོ་ནང་ཐོན་ཡོད་རེད། མི་དེ་གཙང་མ་གཙང་རྐྱང་དྲག་འགྲོ་གི་ཡོད་རེད། སི་ཊེཇ་གཉིས་པ་དེ་ནས་མར་འགྲོ་དུས་ལིམཕ་ནོཌ་ལ་ཁྱབ་འགྲོ་ན་ད་དུང་གྲོད་ཁོག་དེ་མང་ཙམ་བཀོག་དགོས་ཡ་དང་གྲོད་ཁོག་ཕྱི་ལོགས་ཀྱི་ལིམཕ་ནོཌ་ཚོ་བཀོག་དགོས་ཡ་ཡོང་གི་ཡོད་རེད། ད་ཁྲག་བརྒྱུད་ནས་ས་ཆ་གཞན་པ་ཁྱབ་སོང་ན་ཨ་ནི་གཤག་བཅོས་བྱས་ན་ཆོག་གི་རེད་ཡོད་མ་རེད། གྲོད་ཁོག་བཀོག་ན་ཡང་ཀན་སར་ཁྱབ་ཚར་བ། མཐར་དོན་སྨན་པ་བསོད་ནམས་དོན་གྲུབ་ལགས་ཀྱིས་བོད་པ་ཚོར་རང་ཉིད་ཕོ་བ་མི་བདེ་བ་ཡོད་ཚེ་ཕོ་བའི་འབྲས་ནད་ཡོད་མེད་དང་མཆིན་ནད་ཁ་པའི་ནད་འབུ་འགོས་པ་ཚོས་མཆིན་པའི་བྱེད་ལས་ཇི་འདྲ་ཡོད་མེད་དང་མཆིན་པ་འབྲས་ནད་དུ་འགྱུར་རྒྱུའི་ཉེན་ཁ་ཡོད་མེད་སྨན་ཁང་དུ་བརྟག་དཔྱད་བྱས་ན། གལ་ཏེ་སྨན་པས་བརྟག་དཔྱད་བྱས་ཏེ་འབྲས་ནད་ཆགས་སྲིད་པའི་དོགས་པ་ཡོད་པའི་རིགས་གཤགས་ནས་རྩ་མེད་བཟོ་བའི་ཐབས་ཤེས་ཡོད་པ་དང་། དེ་ལ་ཕྱི་ལུགས་ཀྱི་སྨན་པས་གཤག་བཅོས་བྱ་རྒྱུ་ཡོད་པ་ཞིག་ཡིན་ན་དྲག་རྒྱུའི་རེ་བ་ཡོད་ཟེར་ཤོད་སྲོལ་ཡོད་པའི་སྐོར་གསུངས་པ་དེའི་ཐོག་ནས་འབྲས་ནད་ཆགས་སྲིད་པའི་ཉེན་ཁའི་རིགས་དང་འབྲས་ནད་ལུས་གཞན་ལ་མ་ཁྱབ་གོང་གཤགས་ནས་མེད་པ་བཟོ་རྒྱུ་དེ་ནི་ཚེ་སྲོག་ལ་རེ་བ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་ད་ག་ལེ་ནས་མེད་ན་སོ་སོ་ནད་རྟགས་དེ་མ་གོ་བ་བྱས་སྨན་པ་ཨེམ་ཆི་སྨན་ཁང་ག་པར་འགྲོ་ན་འགྲོ་བྱས་ང་རང་ལ་ཕོ་བ་ཀན་སར་མཆིན་པ་ཀན་སར་ག་རེ་ཡིན་ན་འདི་ན་ཡ་གི་ཉེན་ཁ་འདུག་གས་མི་འདུག་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད། བརྟག་དཔྱད་བྱས་ནས་ད་སི་ཀི་རི་ནིང་ལབ་ར་དེའི་ནང་ལ་ཨ་ནི་ཕོ་ཆུང་ཆུང་བྱུང་ན་ཨ་ནི་ལམ་སང་དེ་པ་ཨེམ་ཆི་གིས་བཀོག་བྱས་ཨ་ནི་གཙང་མ་བཟོས་དེ་རེད། A chance to cut is a chance to cure ལབ་ཡོད། གཏུབ་ཡ་མེད་ན་ཨ་ནི་ཀན་སར་དེ་དྲག་ཡ་མེད་པ་ནང་བཞིན་རེད། བོད་ཀྱི་མཚོ་སྔོན་གསར་འགྱུར་དྲ་རྒྱའི་ཐོག་ལ་མཚོ་སྔོན་ཞིང་ཆེན་ཟེར་བའི་འབྲས་སྐྲན་སྔོན་འགོག་གི་མཐུན་ཚོགས་འགོ་ཁྲིད་ཞིག་གིས། སྤྱིར་རྒྱ་ནག་རྒྱལ་ཡོངས་ཀྱི་རིམ་པ་ནས་བལྟས་ན་བོད་ནང་འབྲས་ནད་ནད་པ་མང་དུ་འགྲོ་བ་དང་ཁྱོ་གའི་ནང་ཕོ་བའི་འབྲས་ནད་ཨང་དང་པོ་དང་གཉིས་པ་གློ་བའི་འབྲས་ནད་ཡིན་པ་མ་ཟད་དེ་ཡང་ཇེ་མང་དུ་འགྲོ་བ་མངོན་ཞིང་། བུད་མེད་ནང་ལ་ཡང་ཕོ་བའི་འབྲས་ནད་ཨང་དང་པོ་ཡིན་པ་དང་། སྔོན་ཆད་འབྲས་ནད་བཅོས་ཐབས་མེད་པའི་ནད་ཞིག་ཏུ་ངོས་འཛིན་ཡོད་ན་ཡང་། ད་ཆ་ཚན་རིག་དང་གསོ་རིག་འཕེལ་རྒྱས་ཕྱིན་ཏེ་སྨན་བཅོས་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་དེ་ཡིས་འཛམ་གླིང་གི་མི་འབོར་ནས་གསུམ་ཆའི་གཅིག་ལས་མང་བ་འབྲས་ནད་སྔོན་འགོག་བྱེད་ཐུབ་པ་ཡོང་གི་ཡོད་ལ། ཚན་རིག་ཐོག་ནས་ཚད་མཐོའི་སྔོན་འགོག་དང་བཅོས་ཐབས་ཡོད་པར་བརྟེན། སྔོན་ནས་བརྟག་དཔྱད་བྱ་རྒྱུ་དང་སྔོན་ནས་ནད་ངོས་འཛིན་ཐུབ་པ་བྱ་རྒྱུ། སྔོན་ནས་བཅོས་ཐབས་བྱ་རྒྱུ་དེ་དོན་དམ་གྱི་ཐབས་ཤེས་ཡིན་པའི་སྐོར་བཤད་ཡོད་ལུགས་ལུང་འདྲེན་བྱས་ཡོད་པ་རེད། རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་ནང་འབར་མའི་རོ་ཧིན་གྱི་ཞེས་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་བདུན་འབུམ་མ་ཟིན་ཙམ་རང་ཡུལ་གྱི་ར་ཁིན་མངའ་སྡེ་ནས་ཁྱིམ་མཚེས་བང་ལ་དེཤ་ནང་ཉེན་གཡོལ་དུ་འབྱོར་ཏེ་གང་ཅིའི་དཀའ་ངལ་འཕྲད་བཞིན་པ་དང་། རིང་མིན་རང་ཡུལ་དུ་ཕྱིར་ལོག་བྱ་རྒྱུའི་སྐོར་ཡུལ་གྲུ་གཉིས་བར་གྲོས་མོལ་རིམ་པ་གནང་ཡོད་ཀྱང་། དུས་ཚོད་ངེས་གཏན་གཏན་འཁེལ་བྱུང་མེད་པ་སོགས་ཀྱི་གནས་ཚུལ་གསར་བྱུང་སྣོན་མ་བརྒྱབ་སྟེ་རྩོམ་སྒྲིག་འགན་འཛིན་རྣམ་པས་བགྲོ་གླེང་གནང་བ་ཞིག་གཤམ་ལ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འབར་མའི་ར་ཁིན་མངའ་སྡེ་ནས་རོ་ཧིན་ཇ་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་མི་གྲངས་690,000་ཙམ་བང་ལ་དེཤ་རུ་ཉེན་གཡོལ་དུ་ཕེབས། ད་ལྟ་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད། སྐྱབས་བཅོལ་བ་དེ་དག་རང་ཡུལ་ལ་ཕྱིར་ལོག་བྱ་དགོས་པའི་གནད་དོན་འདིའི་ཐོག་ལ་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་པད་མ་སྟོབས་རྒྱལ་ཡིན། རོ་ཧིན་ཇ་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་690,000་ཙམ་ཡོད་པ་དེ་དག་རང་ཡུལ་ལ་ཕྱིར་ལོག་དགོས་ཀྱི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་གསུངས་ཡོད་རེད། དེ་དེ་བཞིན་འབར་མའི་དབུ་ཁྲིད་ལྕམ་ཨང་སན་སུའུ་ཀི་མཆོག་གིས་གསུངས་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནས་གསུངས་ཡོད་རེད། ད་ལྟའི་ཆ་ལ་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་མོ་ནས་འགོ་བཙུགས་ཏེ་བདུན་ཕྲག་རེ་རེ་ལ་སྐྱབས་བཅོལ་བ་མི་གྲངས་1500་རང་ཡུལ་ལ་ཕྱིར་ལོག་བྱེད་ཀྱི་ཡིན་ཟེར་འདྲས་ཀྱི་གྲོས་མཐུན་འཇོག་ཐུབ་པ་རེད། དེ་ནི་གྲོས་མཐུན་འཇོག་པ་གཞིར་བཟུང་ད་ལྟའི་ཆ་ལ་ལས་དོན་དངོས་སུ་འགོ་འཛུགས་གནང་ཐུབ་ཡོད་མ་རེད། དེ་མ་ཐུབ་པའི་རྒྱུ་མཚན་གཙོ་བོ་འབར་མའི་རོ་ཧིན་ཇ་ཞེས་པའི་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་བང་ལ་དེཤ་ནང་སྐྱབས་བཅོལ་དུ་འབྱོར་བ་ཚོས་ས་ཆ་དེ་རང་དུ་ཚེ་སྲོག་ཤོར་བ་ཡིན་ན་ཡང་འབར་མའི་ནང་ལ་སླར་ཡང་རྩ་བ་ཉིད་ནས་ལོག་གི་མིན་ཟེར་གྱི་གསུང་མཁན་མང་དག་ཅིག་བྱུང་བ་མ་ཚད་པའི་ས་ཁུལ་དེའི་ནང་ལ་གང་ཅིའི་དཀའ་ངལ་ཡོད་རེད། ཡིན་ན་ཡང་ངོ་རྒོལ་ལས་འགུལ་སྣ་མང་བྱུང་ཡོད་རེད། གང་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་རྟོག་དེ་ཚོ་གནང་དང་གནང་བཞིན་པ་རེད། ལྷག་པར་དུ་ཨན་ཁོར་ཞེས་པའི་United Nations High Commissioner for Refugees འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལས་དོན་ལྷན་ཁང་ཐོག་ནས་ཟས་གོས་གནས་མལ་གྱི་གཟིགས་རྟོག་དེ་ཚོ་གནང་དང་གནང་བཞིན་པ་རེད། ཡིན་ན་ཡང་ཕར་དངོས་སུ་ལོག་པ་ལ་བློ་གཟུ་བོར་གནས་པའི་མི་སྣ་མང་དག་ཅིག་གིས་ད་ལྟའི་རང་ཡུལ་ལ་ཕྱིར་ལོག་ལོག་པར་བྱེད་པ་ལ་དེ་སྔོན་ཡིན་ན་ཡང་1978ལོ། 1991ལོ་དེ་ཚོ་སོ་སོ་སོ་ལ་སྐྱབས་བཅོལ་དུ་འགྲོ་དགོས་བྱུང་བ་དང་རང་ཡུལ་དུ་ལོག་པ་བསྐྱར་ཟློས་བྱུང་ཡོད་རེད། ད་ཆ་ཁོ་ཚོའི་བདེ་འཇགས་འདི་འགན་སྲུང་མེད་པ་ཡིན་པ་ཡིན་ན་རང་ཡུལ་ལ་ལོག་པ་ཡིན་ནའི་སླར་ཡང་ཉེན་གཡོལ་དུ་འགྲོ་དགོས་པའི་གནས་སྟངས་ཆགས་ཀྱི་རེད་ཟེར་ཏེ་གསུངས་ཡོད་རེད། འབར་མའི་དབུ་ཁྲིད་ལྕམ་ཨང་སང་སུའུ་ཀི་མཆོག་གིས་གནད་དོན་འདིའི་ཐོག་ལ་འགྲེལ་བཤད་གཞན་ཞིག་སྐྱོན་གྱི་ཡོད་རེད། དེ་ཅིག་གསན་རོགས་གནང་། The government is working to restore the situation to normalcy. Since the 5th of September, there have been no armed clashes and there have been no clearance operations. Nevertheless, we are concerned to hear that numbers of Muslims འབར་མའི་དབུ་ཁྲིད་ལྕམ་ཨང་སང་སུའུ་ཀི་མཆོག་གིས་གསུངས་དོན་གཙོ་བོ་རོ་ཧིན་ཇཱ་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་གནས་ཡུལ་ར་ཁིན་མངའ་སྡེའི་ནང་ཞི་བདེ་ལྷིང་འཇགས་སྔ་སོར་ཚུད་ཐབས་བྱེད་བཞིན་པ་ཡིན། ཕྱི་ཟླ་9པའི་ཚེས་5ནས་བཟུང་གཞུང་དམག་དང་ཁ་ཆེའི་དབར་དྲག་འཐབ་བྱུང་མེད་ལ། གཙང་སེལ་ལས་འགུལ་ཡང་བྱུང་མེད། འོན་ཀྱང་ཁ་ཆེ་བ་མང་དག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནང་ཉེན་གཡོལ་དུ་བསྐྱོད་བཞིན་པ་ནི་བློ་འཚབ་སྐྱེ་གཞིར་གྱུར་འདུག་གང་ལྟར་ཁོང་གིས་ར་ཁཱིན་མངའ་སྡེའི་ནང་ལ་དམག་མིའི་དམག་འཐབ་ཡང་བྱེད་ཀྱི་མེད་ལ་དྲག་འཐབ་ཡང་བྱེད་ཀྱི་མེད་ཟེར་འདི་གསུང་གི་ཡོད་རེད། དེ་གསུངས་པ་དང་ཆབས་ཅིག་ཏུ་ཡང་ཁ་ཆེ་མང་དག་ཅིག་བང་ལ་དེཤ་ནང་ལ་ཉེན་གཡོལ་དུ་འགྲོ་དང་འགྲོ་བཞིན་པ་རེད་ཟེར་འདི་གསུང་དུས་ཡང་ནང་འགལ་ལྟ་བུ་བཟོ་འདྲ་ཅིག་ཆགས་འདུག་དངོས་ཡོད་ཀྱི་ཕ་གིའི་གི་བང་ལ་དེཤ་ནང་ལ་ཡང་ད་ཅིག་སྐྱབས་བཅོལ་བ་690,000ལྷག་ཙམ་ཅིག་སླེབས་ཡོད་པ་རེད། ཡིན་ནའི་ར་ཁཱིན་ཟེར་བའི་གི་མཱ་ཡན་མར་གྱི་ཕ་ནས་ཅིག་གི་ནུབ་ཕྱོགས་ཀྱི་ད་མངའ་སྡེ་ཆེན་པོ་འདིའི་ནང་ལ་ཡང་ད་ཅིག་གི་མི་རིགས་འདྲ་མིན་སྣ་ཚོགས། ལྷག་པར་དུ་ད་གཙོ་བོར་བྱས་པ་ཡིན་ན་ཆོས་ལུགས་ཀྱི་ཐོག་ནས་རྩ་བའི་ར་ཁིན་ཡིན་པ་ཅིག་གང་ཞིག་ལ་ཡང་ནང་ཆོས་བྱེད་མཁན་ཡང་ད་ཧིན་དུ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་དང་དེ་ཚོའི་གྲངས་ཀ་དེ་ད་ལྟ་ཅིག་གི་དེ་དང་དེ་རེད་ཟེར་ཏེ་གཏན་འབེབས་ཀྱི་མེད་པ་རེད། གང་ཡིན་ཟེར་ན་འདས་པའི་ལོ་མང་པོའི་རིང་ལ་ཡང་རོ་ཧིན་གྱ་ཟེར་མི་རིགས་དེ་ཚོ་ལ་ཡང་མཱ་ཡན་མར་གྱི་དངུལ་གྱི་ག་ཚོད་ཁྲིམས་མཐུན་གྱི་ཡུལ་མི་ཡིན་པའི་གི་ངོས་ལེན་དང་ངོས་འཛིན་དང་ད་ག་ནང་བཞིན་ངོས་འཛིན་གཞིར་བཟུང་གི་ཅིག་གི་ཁོ་ཚོ་ལ་ཡིག་ཆ་ལ་སོགས་འདི་སྤྲད་མེད་པ་སོང་ཙང་ད་ད་ལྟའི་ཆར་ཡང་ད་ཁོ་ཚོའི་གི་གནས་སྟངས་དེ་ཞེ་དྲག་ཅིག་ཡ་ང་བའི་ཐོག་ལ་ཆགས་བསྡད་ཡོད་རེད། ད་ན་ནིང་ཕྱི་ཟླ་8པའི་ཚེས་25ཉིན་མོ་དེ་ད་དོན་རྐྱེན་གཙོ་བོ་དེ་ད་ག་རེ་བྱས་པ་ཟེར་ན་མི་རིགས་དེ་གའི་གི་དཀའ་ངལ་དེ་གི་ཁོང་ཚོ་སེལ་དོན་དག་ལ་ད་ཅིག་ཞི་བའི་ཐབས་ལམ་མ་བཟུང་ནས་ཅིག་སྔོན་མ་ནས་ལག་ལེན་བསྟར་ཡོད་པ་རེད། ཡིན་ནའི་དྲག་པོའི་ཐོག་ནས་ཅིག་ལག་ལེན་བསྟར་བྱས་ནས་དཔེར་ན་ཆ་བཞག་ན་ཨ་ར་ཀན་ཟེར་གི་ད་ཅིག་གི་ས་ཁུལ་རྒྱ་ཆེན་པོ་ཞེ་པོ་ཅིག་སྔོན་མ་ཡིན་ན་ཅིག་མཱ་ཡན་མར་གྱི་རྒྱལ་རྒྱུད་ཆེན་པོ་ཅིག་ཡིན་པ་རེད། དེའི་གི་ཁུལ་གྱི་ད་མི་དེ་ཚོའི་ནང་ནས་ད་ཅིག་མིང་འདི་ས་ཁུལ་དེའི་མིང་ཐོབ་པའི་ཨ་ར་ཀན་ཅིག་བཅིངས་འགྲོལ་ཟེར་ན་ད་རང་དབང་གི་ཚོགས་པ་ཟེར་ན་ད་ཅིག་དམག་མིའི་སྒྲིག་འཛུགས་ཅིག་བཙུགས་བྱས་ནས་དེའི་གི་ཕྱི་ཟླ་8པའི་ཚེས་25ཉིན་མོ་དེ་འབར་མའི་གི་ད་ཅིག་གི་དམག་མི་རེད། དྲག་པོའི་གི་ལས་ཁུངས་མང་པོ་ཅིག་ལ་ཡང་གཏོར་རྒོལ་བཏང་བྱས་ནས་ད་མི་གྲངས་དཔེར་ན་ཅིག་གི་བཅུ་གྲངས་ཅིག་བསད་ཡོད་པ་རེད། དོན་རྐྱེན་དེ་གནས་ཚུལ་ཆུང་ཆུང་ཅིག་གི་ད་ཡིན་པ་ཅིག་ལ་ཡང་ཞེ་པོ་ཅིག་ད་ག་ཚོད་མེད་ལ་མ་སོང་འབར་ཡ་ད་ཚ་བ་ཆེན་པོ་ཚབས་ཆེན་པོ་ཞེ་པོ་ཆགས་ཡ་གི་ད་རྒྱལ་སྤྱིའི་གི་གནད་དོན་ཅིག་ལ་འགྱུར་ཡ་གི་འདི་འདྲ་ཆགས་པ་རེད། དེའི་རྗེས་ལ་ཡང་འབར་མའི་གཞུང་འདི་རྩ་བའི་ཅིག་ཞི་བའི་གི་དབུ་ཁྲིད་ཅིག་ཡོད་རེད། ཡིན་ནའི་དབང་ཆ་མང་པོ་ཅིག་དྲག་པོའི་གཞུང་རང་གི་ད་ལྟ་ཡང་ཟིན་བསྡད་ཡོད་པ་རེད། དེ་འདྲ་ཡིན་པའི་ཆ་ནས་ཁོང་ཚོས་ད་ཅིག་ཕར་རོ་ཧིན་གྱའི་གི་དྲག་སྤྱོད་པ་དེ་ལ་ཡང་ཕར་རྒོལ་བྱེད་ཡ་དོན་དག་ལ་ཡང་ད་དངོས་གནས་ཅིག་ཕར་རྒོལ་འདི་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ནས་ད་གྲོང་གསེབ་པ་མང་པོ་ཞེ་པོ་ཅིག་མེ་སྲེག་བཏང་པ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་གི་དོན་རྐྱེན་འོག་ལ་ཡང་རོ་ཧིན་གྱའི་མི་མང་དྲུག་འབུམ་ལྷག་ཙམ་ཅིག་རང་དབང་གི་དོན་དག་ལ་ཡང་ཅིག་བང་ལ་དེ་ཤི་ནང་ལ་ཡང་ད་ཅིག་སྐྱབས་བཅོལ་འགྲོ་དགོས་ཡ་འདྲ་ཆགས་པ་རེད། རེད་དེ་ད་ད་ཆ་གནས་ཚུལ་འདི་རྒྱ་ཆེན་པོ་ཞེ་པོ་ཆགས་བྱས་ནས་ད་དེ་ལ་ཡང་ཐབས་ལམ་ཞིག་འཚོལ་དགོས་པ་རེད། ཐབས་ལམ་དེ་ག་རེ་ཟེར་ན་འབར་མའི་གཞུང་དང་བང་ལ་དེ་ཤི་གཉིས་ཀ་ཐོག་ནས་དེའི་ཐོག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་དེའི་ཐོག་ལ་ཐེ་བྱུས་གནང་བྱས་ནས་ཁོ་ཚོ་ཕར་ད་ཅིག་གི་ལོག་དགོས་ཀྱི་ཡོད་རེད། རང་ཡུལ་ལ་ལོག་དགོས་ཀྱི་ཡོད་པ་རེད། ཡིན་ནའི་ད་ལོག་ཡས་ཀྱི་ཐོག་ལ་ཡང་ཅིག་གྲོས་མཐུན་ལ་མ་སོང་བཞག་བྱས་ནས་ཅིག་གི་ད་བར་ད་གི་ཚ་ཚ་མ་སོང་ལ་བྱས་ནས་དཔེར་ན་ཐེངས་རེ་རེ་རེ་མི་1500ཚོ་ཕར་རེ་བས་རེ་བས་རེ་བས་བྱས་བྱས་བང་རིམ་བསྒྲིགས་བྱས་ལོག་དགོས་ཀྱི་ཡོད་རེད། ཡིན་ནའི་མང་པོ་ཅིག་གིས་ད་ལོག་འདོད་མེད་ཅེས་བཤད་ཀྱི་ཡོད་རེད། བཤད་པ་ཙམ་མ་ཟད་ཉེ་ཆར་འདི་ལོག་ཡས་ཀྱི་འཆར་གཞི་འདི་ཚོ་བཏིང་བཞིན་པའི་སྐབས་ལ་ཡང་མང་པོ་ཅིག་ངོ་རྒོལ་བྱས་བྱས་ནས་ད་དེ་མང་ཚོགས་པ་ལོག་མེད་ཟེར་ཏེ་ད་དེ་ཡང་ཅིག་གི་གཞུང་ལ་ངོ་རྒོལ་འདི་བང་ལ་དེ་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། དེ་འདྲ་བྱས་པའི་རྐྱེན་གྱིས་དཔེར་ན་ཅིག་གི་རོ་ཧིན་གྱ་ཁ་ཤས་དཔེར་ན་བཙོན་འཇུག་བྱས་པ་དེ་འདྲའི་གནས་ཚུལ་བྱུང་ཡོད་པ་རེད། བྱས་ཙང་ད་དེ་རྩ་བའི་ད་ལྟ་ཅིག་འབར་མའི་གི་ཅིག་ཁ་སུ་རེད། དབུ་ཁྲིད་ལྕམ་ཨང་སང་སུ་ཅི་མཆོག་གིས་གསུང་ཡ་བྱས་པ་ཡིན་ན་ད་ཕ་གི་ནང་ཅིག་དངོས་གནས་ཅིག་གི་ཕྱི་ཟླ་9པའི་གི་སྐབས་ནས་ཐད་ནས་ཕ་གི་ནང་ད་ཅིག་གི་དྲག་སྤྱོད་ལ་སོགས་པ་བྱུང་ཡོད་མ་རེད། རེད་དེ་ད་ད་ལྟ་བས་དེ་མི་དེ་གིས་ད་ཅིག་གི་དཀའ་ངལ་དེ་འདྲ་སྡུག་རུ་བས་ལྷང་བསྡད་ཡོད་པ་རེད། དེ་ག་ཡིན་ན་ཟེར་ཏེ་ཁོང་རང་ཉིད་ཀྱིས་ད་ཅིག་དྲི་བ་ཞིག་བཀོད་ཀྱི་ཡོད་པ་རེད། ཡིན་ནའི་དྲི་བ་དེ་ལ་ལན་དེ་ད་ཅིག་གི་ཡང་མ་ནི་ཅིག་མ་ཡན་མར་གཞུང་གིས་བས་འཚོལ་དགོས་ཀྱི་ཡིན་ནའི་ དོན་རྐྱེན་གཙོ་བོ་དེ་ད་དེ་ནང་ལ་ཡ་དེ་ཐེ་བྱུས་བྱེད་མཁན་བང་ལ་དེ་ཤི་རེད་ན་འདྲ་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ཚེ་ ལ་རེད་ལ་རེད། འབར་མའི་ཡུལ་མི་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་རོ་ཧིན་ཇ་ཞེས་པ་དེ་ཚོ་ད་ལྟའི་ཆ་ལ་བང་ལ་དེ་ཤི་ནང་ལ་690,000་ཙམ་ཉེན་གཡོལ་དུ་ས་ཁུལ་ཁག་པོ་ཞེ་པོ་ཅིག་ས་ཁུལ་ཆུང་ཆུང་ཅིག་ནང་ལ་བཞུགས་ཡོད་རེད། དེ་ཚོ་ཕྱིར་ལོག་བྱ་ཕྱོགས་ཐད་ལ་ཡུལ་གྲུ་གཉིས་བར་ལ་གྲོས་མཐུན་བྱུང་ནས་ཕྱི་ཟླ་དང་པོའི་ཚེས་23་ནས་ལས་དོན་དངོས་སུ་འགོ་འཛུགས་གནང་རྒྱུ་རེད། རེས་གཟའ་མིག་དམར་འཁེལ་གྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་གང་ཡང་བྱེད་ཐུབ་ཡོད་མ་རེད། ཐོག་མར་འཆར་གཞི་འགོད་དུས་རང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡང་འཐུས་མི་གྲོས་མཐུན་ནང་ལ་ཞུགས་ཐུབ་ཡོད་མ་རེད། དེ་འདྲས་སོང་ཙང་ད་ལྟའི་ཆ་ལ་འཆར་གཞི་འགོད་སྟངས་དང་དེ་ཚོ་ཡིན་ན་ཡང་ལུགས་མཐུན་མེད་པ། ལྷག་པར་དུ་བདུན་ཕྲག་གཅིག་གི་ནང་ལ་མི་1500་རེ་མ་གཏོགས་གཏོང་ཐུབ་ཀྱི་མེད་པའི་གནས་ཚུལ་གསུངས་ཡོང་དུས། དེ་ཡང་མི་འབོར་690,000་ཙམ་དུས་ཚོད་ཧ་ཅང་གི་དུས་འགོར་ཆེན་པོ་ཆགས་ཀྱི་ཡོད་པ། དེ་དེ་བཞིན་འབར་མའི་གཞུང་གིས་མི་ཕྱིར་ལོག་བྱེད་མཁན་འདི་གས་རྩ་བའི་གཞུང་འབྲེལ་གསལ་བསྒྲགས་གནང་ཚུལ་ལྟར་བྱས་པ་ཡིན་ན་རང་མོས་ལྟར་ཕྱིར་ལོག་ལོག་རྒྱུ་བྱུང་ཡོད་དེ། ཡིན་ན་ཡང་འདི་རེ་རེ་བྱས་རྗེས་ར་ཁིན་མངའ་སྡེའི་ནང་ལ་གནས་སྡོད་བྱེད་མཁན་ཡུལ་མི་ཡིན་དང་མིན་དེ་ཚོ་ཡིག་ཆ་དང་བཅས་པ་ཞིབ་བཤེར་གནང་གི་ཡོད་རེད། དེ་འདྲས་གནང་དུས་མི་དེ་གས་སྐབས་དེ་དུས་ད་ལྟར་དམག་མིའི་དྲག་གནོན་འོག་ནས་བྲོས་ཡོང་དུས་ཡིག་ཆ་དང་དེ་ཚོ་མེད་པ་རེད། དེ་ཚོའི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་ཏུ་འབར་མའི་གཞུང་གིས་ང་ཚོ་དགོས་མཁོ་ཡོད་པའི་རོ་ཧིན་ཇ་འཇིགས་སྐུལ་དྲག་སྤྱོད་པ་མི་གྲངས་100་ཙམ་ཡོད། དེ་ཚོ་ཐོ་གཞུང་བཀོད་པ་ལྟར་ཞིབ་བཤེར་བྱས་རྗེས་ང་ཚོ་རྩིས་སྤྲོད་དགོས་ཡོད། ཡང་དེའི་དགོས་མཁོ་ཅིག་གྲུབ་ཡོད་རེད། སོང་ཙང་ད་བང་ལ་དེཤ་ཕྱོགས་ནས་མི་འདི་གས་ལ་ཞིབ་བཤེར་དེ་ཚོ་དུས་ཐོག་བྱེད་མ་ཐུབ་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། རྩ་བའི་རོ་ཧིན་ཇ་ཞུ་གི་ཡོད་རེད། རོ་ཧིན་ག་ཡ་ཞུ་གི་ཡོད་རེད། གང་ལྟར་མི་རིགས་དེ་ཆོས་ལུགས་དེ་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་རེད། མེ་ཡན་མར་ཞེས་པའི་འབར་མའི་རྒྱལ་ཁབ་དེ་ནང་པའི་རྒྱལ་ཁབ་ཅིག་རེད། བརྒྱ་ཆ་80་ཐམ་པ་ནང་པ་དང་བརྒྱ་ཆ་8་ཡེ་ཤུ། བརྒྱ་ཆ་4་ཁ་ཆེ་ཆོས་ལུགས་རྗེས་འབྲང་པ་རེད། རོ་ཧིན་ཇ་དེ་སྔ་མོ་ཨར་ཁན་ཞེས་པའི་ས་ཁུལ་དེ་རྒྱལ་པོ་གཅིག་གི་དབང་དུ་བསྡུས། རྒྱལ་རྒྱུད་ཅིག་ཆགས་པའི་སྐབས་ནས་རོ་ཧིན་ཇ་དེ་གས་ཡོད་པ་དང་དེ་ཚོ་དེབ་ཐེར་ནང་ལ་གསལ་བསྡད་པ་ཅིག་དང་། ལྷག་པར་དུ་1799་ལོ་ལ་བཏོན་པའི་དེབ་ཐེར་ནང་ལ་རོ་ཧིན་ཇ་གནས་ཚུལ་འཁོད་བསྡད་ཡོད་རེད། ད་ག་ནང་བཞིན་1824་ལོ་ལ་བཀོད་པའི་ཡིག་ཆའི་ནང་ལ་འཁོད་བསྡད་ཡོད་རེད། ཡིན་ནའི་འདི་གཉིས་གཉིས་འགལ་ཟླ་འབྱུང་ཁུངས་འདི་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་གིས་མེ་ཡན་མར་ལ་དབང་བསྒྱུར་བྱས་པའི་སྐབས་ལ་རྩ་བའི་མེ་ཡན་མར་གྱི་ནང་པའི་ཆོས་ལུགས་རྗེས་འབྲང་པ་འདི་གས་ཉི་ཧོང་གི་ཕྱོགས་གཏོགས་བཟོ་འདྲ་ཆགས། ཁ་ཆེ་ཆོས་ལུགས་རྗེས་འབྲང་པ་རོ་ཧིན་ག་དེ་ཚོ་དབྱིན་ཇིའི་ཕྱོགས་གཏོགས་བཟོ་འདྲ་ཆགས་སོང་། སྐབས་དེ་དུས་ནས་མི་རིགས་གཉིས་བར་ལ་འགལ་ཟླ་ཅིག་ས་བོན་གྲུབ་བྱས་ཚུགས་བསྡད་པ་ཅིག་དང་། དུས་དེ་ནས་རོ་ཧིན་ཇ་མི་རིགས་འདི་ལ་མེ་ཡན་མར་གྱི་མི་རིགས་འདི་ཚོས་མཐོང་ཆུང་ཁྱད་གསོད་ཇེ་ཆེ་ཇེ་ཆེར་བཏང་མཐར་ཅིག་1982་ལོ་ལ་ནེ་ཝིན་ཞེས་པའི་སྲིད་དབང་གཅིག་སྡུད་པ་དམག་དཔོན་དེ་གིས་རོ་ཧིན་ཇ་ལ་མི་སེར་གྱི་ཐོབ་ཐང་ཡང་མེད། གང་ཡང་མེད། ཐོབ་ཐང་ཡོངས་རྫོགས་འཕྲོག་ཡོད་དུས་ད་ལྟ་ཕྱིར་ལོག་བྱས་པ་ཐོག་མར་ཚུལ་མཐུན་ཅིག་བྱེད་ཀྱི་ཡིན་པ་ཡིན་ན་མི་སེར་གྱི་ཐོབ་ཐང་དེ་ཡོད་ཅིག་གསུང་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ད་ལྟ་འབར་མའི་གཞུང་གིས་ཁས་ལེན་གྱི་ཡོད་མ་རེད། གནད་དོན་འདིའི་ཐོག་ལ་ཡང་ལྕམ་ཨང་སང་སུའུ་ཀིས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། I think it is very little known that the great majority of Muslims in the Rakhine State have not joined the exodus. More than 50% འབར་མའི་དབུ་ཁྲིད་ལྕམ་ཨང་སང་སུའུ་ཀི་མཆོག་གིས་གསུངས་དོན་གཙོ་བོ་ར་ཁིན་མངའ་སྡེའི་ནང་ཁ་ཆེ་བ་བརྒྱ་ཆ་60་ལྷག་སྔར་བཞིན་གནས་སྡོད་བྱེད་བཞིན་པ་རེད། རྒྱལ་སྤྱིའི་ཕྱི་འབྲེལ་མི་སྣ་རྣམས་ས་གནས་ས་ཐོག་ཏུ་ཕེབས། ཁ་ཆེ་བ་ཕོན་ཆེ་དེ་དག་སྔར་བཞིན་གནས་ཐུབ་པའི་གནས་སྟངས་དགོངས་ཞུ་གནང་གལ་ཆེ་ལུགས་གསུངས་ཡོད་རེད། སོང་ཙང་ད་ལྕམ་ཨང་སང་སུའུ་ཀི་གསུངས་པ་ཡིན་ན་བརྒྱ་ཆ་60་ཙམ་ཞིག་ད་དུང་ཕ་གིའི་ར་ཁིན་ནང་གནས་བསྡད་ཡོད་རེད། དེ་ཚོ་ཨ་ནི་གནས་ཐུབ་དུས་དེ་གས་དངོས་གནས་ཁ་ཆེ་བ་དེ་གས་ཕ་གིའི་ཡུལ་ཆུ་འཐུང་ཡུལ་ཁྲིམས་འཁྱེར་བྱེད་མཁན་རེད་ཅེས་སོགས་ཆགས་པ་རེད་ཟེར་འདུག་གསུང་གི་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཡིན་ན་ཡང་གང་ལྟར་མི་སེར་གྱི་ཐོབ་ཐང་དེ་མེད་པ། 1982་ལོ་ལ་མེད་པ་བཟོས་པ་རེད། དུས་ད་ལྟ་ཡིན་ན་ཡང་དེ་སླར་གསོ་གནང་ཡ་ཁ་དར་བཞག་གནང་རྒྱུའི་བཀའ་མོལ་ཙམ་ཡང་ཡོད་མ་རེད་པ། བང་ལ་དེ་ཤི་ནང་ལ་ད་ཉེ་ཆར་འབར་མའི་ནང་གི་དོན་རྐྱེན་དེ་ཡི་རྐྱེན་པས་ད་མི་གྲངས་ཧ་ལམ་ཅིག་600,000་ལྷག་ཙམ་ཅིག་ད་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་བ་ད་འགྲོ་དགོས་ཆགས་པ་རེད། དེ་གས་ད་དཀའ་ངལ་དེ་སེལ་གྱི་ད་ཅིག་ཐབས་ལམ་དེ་འཚོལ་ཏེ་ད་ལྟ་འཛམ་བུ་གླིང་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ད་ནང་བཞིན་པ་ཅིག་སྐྱབས་བཅོལ་བའི་ཚོགས་པ་ཚང་མས་དེ་ནང་ལ་མཉམ་ཞུགས་གནང་བྱས་ནས་ཨ་ནི་ཅིག་གི་བང་ལ་དེ་ཤི་གཞུང་དང་ཨ་ནི་ཅིག་གི་མ་ཡན་མར་གྱི་གཞུང་གི་བར་ལ་ཡ་ད་དངོས་གནས་ཅིག་གི་གྲོས་མཐུན་གནང་བྱས་ནས་ཁ་ཡོད་ལག་ཡོད་ཀྱི་འདོན་པའི་གི་གྲོས་ཆོད་ནང་བཞག་ནས་ད་མི་མང་དེ་ལོག་དགོས་ཡོད་དེ། ཨ་ནི་ཅིག་མང་པོ་ཅིག་གིས་ཕར་ལོག་འདོད་ཡོད་པ་རེད། མང་པོ་ཅིག་གིས་ལོག་འདོད་མེད་པའི་དེ་རིགས་རྐྱེན་ཅིག་ཐུག་གི་ཡོད་རེད། རྩ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་སྐྱབས་བཅོལ་ལྷན་ཚོགས་ཀྱིས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ཁོ་ཚོ་དེ་གའི་ཕར་ཅིག་ལོག་ཡ་རེད། ཨ་ནི་ལོག་ཡ་ལས་དེ་དུས་དང་ཟླ་ཚེས་ལ་སོགས་པ་གཏན་འབེབས་བྱས་ཡོད། གྲོས་མཐུན་བཞག་ཡོད། ཡིན་ནའི་ད་མང་པོ་ཅིག་གིས་ཕར་ལོག་འདོད་མེད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་དེ་ཁོ་ཚོ་ཕར་ཡང་བསྐྱར་དེ་ལོག་པ་ཡིན་ན་ད་ཕ་གིའི་ནང་གནས་སྟངས་ག་འདྲས་རེ་ཆགས་ཀྱི་ཡོད་ན། ད་ལྟ་ཚེ་བརྟན་ལགས་གསུངས་སོང་བ། རྩ་བའི་ཅིག་ཕ་གིའི་ཅིག་མི་དེ་གའི་མང་པོ་ཞེ་པོ་ཅིག་ཕ་གིར་ལྷག་བསྡད་ཡོད་པས་རང་འཇགས་ཁོ་རང་གནས་ཡོད་བཤད་ཀྱི་ཡོད་རེད། ཡིན་ནའི་མི་མང་དེ་ག་ལ་ཅིག་གི་ཁ་ཚ་དགོས་གཏུགས་ཀྱི་གུ་ཡངས་ག་རེ་ཟེར་ན། ད་དངོས་གནས་ཅིག་གི་མི་སེར་གྱི་ཐོབ་ཐང་དགོས་ཀྱི་ཡོད་རེད། རང་དབང་དགོས་ཀྱི་ཡོད་རེད། འདྲ་མཉམ་དགོས་ཀྱི་ཡོད་རེད། དེ་གས་ད་ཅིག་མེད་པ་སོང་ཙང་བང་ལ་དེ་ཤི་ནང་སྐྱབས་བཅོལ་བ་ཕྱིན་པའི་མི་དེ་ཕར་ལོག་པ་ཡིན་ནའི་ད་ཁོ་ཚོའི་པའི་སྔོན་མ་ནང་བཞིན་གྱི་ཐོབ་ཐང་དང་ཅིག་སྔོན་མ་ནང་བཞིན་གྱི་དེ་གནས་བབ་དེ་ལས་གནས་ཀྱི་རེད་མ་རེད་བསམ་པའི་དེ་འདྲས་ཀྱི་དཔེར་ན་བཟང་ཕྱོགས་ཀྱི་ཅིག་གི་ད་རྣམ་པ་ཅིག་མཐོང་ མཐོང་བ་ལས་ཉན་འཇོག་གི་རྣམ་པ་ཅིག་ད་མཐོང་བྱས་ནས་ད་འགྲོ་འདོད་མེད་པའི་རྣམ་པ་ཞིག་བསྟན་གྱི་ཡོད་རེད། རྩ་བའི་ཅིག་གི་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཀྱི་སྐྱབས་བཅོལ་ལྷན་ཚོགས་ཀྱིས་ཁོང་ཚོ་ག་རེ་ཤོད་ཟེར་ན། ཁོང་ཚོ་ཕར་ད་ལོག་ཡག་ལ་ཡ་ཅིག་འགན་མ་ལ་ཁུར་གྱི་རེད། དེ་ཡང་ཅིག་གི་མི་མང་དེ་གས་ཀྱི་ཨ་ནི་སྲུང་སྐྱོབ་དང་ནང་བཞིན་པ་དང་བླངས་ཀྱི་ཐོག་ནས་རེད། བརྗིད་ཉམས་ཐོན་པའི་ཐོག་ནས་ཚུལ་དང་མཐུན་པའི་ཐོག་ནས་ཨ་ནི་དེའི་ཅིག་གི་ཟླ་བ་གཅིག་གཉིས་ཙམ་དེ་མ་ཡིན་པར་ཨ་ནི་ད་ཟླ་བ་ནས་ཟླ་བ་ཟླ་བ་ལོ་ནས་ལོ་བར་རྒྱུན་སྐྱོང་ཐུབ་པའི་ད་ཅིག་ཐབས་ལམ་བཙལ་བྱས་ནས་ཁོང་ཚོ་ཕར་ད་ཅིག་རེ་མོས་བྱས་ནས་ཕར་ལོག་གི་ཡིན་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་ད་མི་མང་པོ་ཞེ་པོ་ཅིག་ད་ལྟ་ལོག་འདོད་མེད་པ་དེ་དཀའ་ངལ་དེ་འདྲ་ཐུག་བསྡད་ཡོད་པ་རེད། ཡིན་ནའི་ད་ཅིག་གི་ཐབས་ལམ་ཅིག་འཚོལ་དགོས་ཡ་གི་ཐོག་ལ་ཡང་ཚང་མས་བསམ་བློ་གཏང་དགོས་རེད། རྩ་བའི་ཅིག་གི་འཛམ་བུ་གླིང་གི་ནང་གི་ཆབ་སྲིད་འགྲོ་སྟངས་འདི་ག་རེ་ཟེར་ན་མང་པོ་ཅིག་ད་བཀའ་མོལ་ད་ཞེ་དྲག་གི་བོད་ནང་ལྷུག་པོ་གསུང་གི་ཡོད་རེད། ཡིན་ནའི་དོན་དམ་པའི་བོད་ནང་ལ་ཡ་ཅིག་གི་དཀའ་ངལ་ལ་ཡ་སེལ་ཡ་ལ་ཞེ་དྲག་གི་བོད་ནང་ཅིག་གི་ཐབས་ལམ་འཚོལ་ཐུབ་ཀྱི་ཡོད་པ་མ་རེད། དཔེར་ན་ཆ་བཞག་ན་ཁ་ཚ་དགོས་གཏུགས་ཅིག་ག་རེ་ཟེར་ན་ར་ཁའིན་ནང་ལ་ཡ་ད་ལྟ་གནས་བཞིན་པའི་རོ་ཧིན་གྱའི་མི་མང་དེ་ག་ཡིན་ན་འདྲ། ཡང་བང་ལ་དེ་ཤི་ནང་སྐྱབས་བཅོལ་བ་ལ་ཕྱིན་པའི་དེ་གའི་ཕར་ལོག་ཡ་ཐོག་ལ་ཡ་ད་ཅིག་གི་ཟས་གོས་གནས་མལ་གང་ཅིའི་ཐོག་ལ་རོགས་རམ་ཞིག་དགོས་ཀྱི་རེད། དེ་གའི་བར་ནས་ཅིག་གི་འདང་ངེས་ཆེན་པོ་ཅིག་རག་གི་ཡོད་པ་དང་མེད་པ་དེ་གནས་ཚུལ་ཡང་ཅིག་ཐེ་ཚོམ་གྱི་དྲི་བ་དགོས་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་པ་ཡང་ཅིག་གི་ད་བང་ལ་དེ་ཤི་གི་ངོས་ནས་མི་མང་དེ་གའི་བར་ཅིག་མཐའ་གཅིག་ཏུ་ཕར་ད་ཅིག་ལོག་འདོད་མེད་བཞིན་དུ་ཕར་ལོག་དགོས་ཡ་གི་དེ་འདྲས་ཀྱི་ཡང་ཅིག་ལངས་ཕྱོགས་ཅིག་དཔེར་ན་ཟིན་གྱི་ཡོད་པ་བཟོ་འདྲ་ཅིག་དཔེར་ན་ཆ་བཞག་ན་བང་ལ་དེ་ཤི་རང་ཉིད་ཧ་ལས་པའི་རྒྱལ་ཁབ་སྐྱོ་པོ་ཞེ་པོ་ཅིག་རེད། དཔེར་ན་ཅིག་མི་རེ་རེ་ལོ་གཅིག་གི་ཐོབ་ཐང་ཆ་བཞག་པ་ཡིན་ན་ཧ་ལམ་ཅིག་ཌོ་ལར་2000་རེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་ཚད་ནས་དབུལ་ཞིང་ཕོངས་པའི་རྒྱལ་ཁབ་དེ་འདྲ་ཅིག་ནང་ལ་ཡ་ད་ཡང་ཅིག་ཕྱི་ལོགས་ནས་མང་པོ་ཞེ་པོ་ཅིག་སླེབས་པའི་སྐབས་ལ་ཡ་དཀའ་ངལ་དེ་འདྲ་ཅིག་ཐུག་ཡོད་རེད། གཉིས་ནས་བང་ལ་དེ་ཤི་གཞུང་གི་ཕྱོགས་ནས་ཆ་བཞག་པ་ཡིན་ན་ད་ལྟའི་གི་ཨ་ཝ་མི་ལིག་གི་དབུ་ཁྲིད་པའི་གི་སྲིད་གཞུང་གི་དབུ་ཁྲིད་ཁོང་གི་ད་ཐུགས་ལ་ཅིག་རེད། ཁོང་གི་གཞུང་ལ་ཡ་ཉེན་ཁ་ཅིག་ག་ཡོད་ཟེར་ན། གལ་སྲིད་ད་བང་ལ་དེ་ཤི་ནང་ལ་སླེབས་པའི་མ་ཡན་མར་གྱི་སྐྱབས་བཅོལ་བ་དེ་གི་ཕར་ལོག་མ་ཐུབ་པ་ཡིན་ན། ཡང་ཅིག་བང་ལ་དེ་ཤི་ནང་ལོགས་ལ་མ་འོངས་པ་ལ་ཅིག་ཟིང་ཆ་ཞེ་པོ་ཅིག་དང་ལྷག་པར་དུ་ཟིང་ཆ་ནང་ནས་འཇིགས་སྐུལ་དྲག་སྤྱོད་པ་དེ་གའི་ཤུགས་ཆེར་ཆེར་འགྲོ་ཡ་གི་ཉེན་ཁ་ཞེ་པོ་ཅིག་དཔེར་ན་ཨའི་སིས་རེད། ཏཱ་ལི་བན་དང་འདི་ཚོ་བོད་དེ་ནང་འཛུལ་མེད་པ་བསམ་པའི་དེ་འདྲའི་སེམས་ཁྲལ་ཅིག་བྱེད་ཀྱི་ཡོད་རེད། གཉིས་ནས་ད་ཡང་ཅིག་གི་བང་ལ་དེ་ཤི་མི་མང་དང་ཅིག་ད་ལྟ་མ་ཡན་མར་ནས་སྐྱབས་བཅོལ་ཡོང་མཁན་དེ་གའི་བར་ལ་ད་ཅིག་བོད་ནས་འཇིག་རྟེན་གཉེན་སྒྲིག་དེ་འདྲ་བྱུང་བ་ལ་སོགས་པ་དེ་འདྲའི་ལ་སོགས་བྱུང་བ་ཡིན་ནའི་ཡང་ཅིག་བང་ལ་དེ་ཤི་གི་ཅིག་མི་མང་གི་ཐོ་གཞུང་རེད། མི་མང་གི་ངོ་བོ་རེད། དེ་འདྲའི་ཅིག་ལ་གྲངས་ཚོ་ལ་འགྱུར་བ་འགྲོ་སྲིད་པའི་དེ་འདྲའི་གི་ཡང་ཅིག་རྣམ་རྟོག་དང་དེ་འདྲའི་གི་ཐེ་ཚོམ་དེ་ཟ་ཡ་གི་རྒྱུ་ཅིག་ཡོད་ཅིག་ལ་ཡ་གནས་ཚུལ་དབྱེ་ཞིབ་པ་ཁག་ཅིག་གིས་གནས་ཚུལ་ནང་བཀོད་འདུག་དེ་འདྲ་ཡིན་པའི་ཆ་ནས་ད་དངོས་གནས་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཐུག་གི་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཐུག་གི་ཡོད་རེད། དེ་ནས་ཐབས་ཇུས་ཀྱི་ཐོག་ནས་ད་ཅང་ད་པའི་ཐབས་ལམ་དེ་མ་འཚོལ་བ་ཅིག་ཐུག་བསྡད་ཡོད་རེད། ལགས་རེད། ཡིན་ནའི་ད་དེ་སུས་སེལ་ཐུབ་ཀྱི་རེད། དཀའ་ངལ་དེ་སུས་སེལ་ཐུབ་ཀྱི་རེད། ཐབས་ལམ་ངོ་མ་དེ་ད་སུས་འཚོལ་དགོས་ཀྱི་རེད་ཟེར་ད་ལྟ་བར་ནས་ཅིག་གི་ཨ་རི་འཛམ་གླིང་སྤྱི་ཚོགས་མདུན་ལ་ཡ་དྲི་བ་ཆེན་པོ་དེ་ལས་བསྡད་ཡོད་རེད་གསུངས་གི། ར་ཁའིན་མངའ་སྡེ་ནས་རོ་ཧིན་ཇཱ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་དུ་སླེབས་པ་དང་མི་གྲངས་690,000་བྱས་ཡོང་དུས་རོ་ཧིན་ཇཱ་མི་འབོར་ཁྱོན་ཡོངས་ཀྱི་གསུམ་ཆ་གཅིག་ཙམ་བྱེད་ཀྱི་ཡོད་རེད། རོ་ཧིན་ཇཱ་གི་མི་འབོར་དེ་ས་ཡ་གཅིག་དང་གྲངས་ཆུང་གཅིག་གཉིས་དེ་འདྲས་ཅིག་གསུང་གི་ཡོད་རེད། ཡིན་ནའི་ངེས་ཅན་ཅིག་གསུང་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་འདིའི་གི་གནས་སྟངས་དེ་ད་ལྟའི་ཆ་ལ་འཛམ་གླིང་ནང་ལ་གནས་སྟངས་སྐྱོ་ཤོས་དེ་ཆགས་ཤག་ཟེར་བྱས་གསུང་མཁན་མང་དག་ཅིག་ཡོད་རེད། དེའི་ཐོག་ལ་ཡང་བང་ལ་དེ་ཤི་གི་གྲོས་ཚོགས་ཚོགས་གཙོ་ལྕམ་མིས་ཤེ་རིན་ཤར་མིན་གྱིས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། The utter devastation encountered by the Rohingyas fleeing Myanmar cannot be justified on any count. Women of all ages have fled under conditions of rape and torture. Families have been བང་ལ་དེ་ཤི་གི་གྲོས་ཚོགས་ཚོགས་གཙོ་མཆོག་ནས་གསུང་དོན་གཙོ་བོ་མི་ཡན་མར་ནང་རོ་ཧིན་ཇཱ་ཁ་ཆེ་བ་རྣམས་ལ་གདུག་རྩུབ་མནར་གཅོད་བཏང་བར་གསལ་བཤད་ཐུབ་ཐབས་མེད། སྐྱེས་པ་བསད། སྐྱེས་མ་རྣམས་ལ་བཙན་གཡེམ། ཕྲུ་གུ་དྭ་ཕྲུག་ཏུ་གྱུར་པའི་འགྲོ་བ་མིའི་རིགས་ཀྱི་དུས་ཀྱི་གཉན་འཕྲང་ཛ་དྲག་དཀའ་ངལ་ཞིག་ཏུ་གྱུར་ཡོད། མི་ཡན་མར་གཞུང་གིས་ར་ཁིན་མངའ་སྡེའི་ནང་མི་རིགས་གཙང་སེལ་བྱས་ཏེ་ཁ་ཆེ་བའི་མི་འབོར་ཉུང་འཕྲི་བྱ་རྒྱུའི་སྲིད་ཇུས་ལག་བསྟར་བྱེད་བཞིན་པ་རེད་ཅེས་བང་ལ་དེ་ཤི་གྲོས་ཚོགས་ཀྱི་ཚོགས་གཙོ་ཤེ་རིན་ཤར་མིན་མཆོག་གིས་གསུངས་གནང་འདུག་གང་ལྟར་བང་ལ་དེ་ཤི་གྲོས་ཚོགས་ཚོགས་གཙོས་གསུངས་པ་གཞིར་བཟུང་མི་ཡན་མར་ནང་ལ་ནང་པའི་ཆོས་བྱེད་མཁན་ཆོས་ལུགས་དེ་ཐེ་ར་ཝ་དི་རེད། གནས་བརྟན་སྡེ་པའི་ལུགས་ཀྱི་ནང་པ་རེད། ཁོ་ཚོས་ཁ་ཆེ་བ་འདི་སྐད་ཕྱིར་འབུད་མ་ཐུབ་པ་ཡིན་ན་ནམ་ཞིག་མི་ཡན་མར་ནང་ལ་ཁ་ཆེའི་མི་འབོར་དེ་ཇེ་ཆེ་ཇེ་ཆེར་འགྲོ་གི་འདུག་ཟེར་གསུང་གི་ཡོད་རེད་དེ། ཡིན་ན་ཡང་དོན་དངོས་ཐོག་ལ་མི་ཡན་མར་ནང་ལ་གྲངས་ཉུང་མི་རིགས་130་ཐམ་པ་ཡོད་ཡིན་པ་རེད། སོང་ཙང་དེ་རོ་ཧིན་ཇཱ་འདི་ཚོ་ལ་གནས་སྟངས་ཐབས་སྡུག་པོ་འདི་ཚོ་ལོ་རྒྱུས་ཀྱི་ཐོག་ནས་གདུག་རྩུབ་མནར་གཅོད་བཏང་། ཕྱོགས་གཅིག་ནས་མི་འདི་གས་ཕྱིར་སྐྱོད་གཏན་ནས་བྱེད་མ་བཅུག་སྒོ་བརྒྱབ་བྱས་བཞག་སློབ་གྲྭ་ལ་སོགས་པ་འདི་ཚོའི་མཐུན་རྐྱེན་རྩ་བ་ནས་མ་སྤྲད། ཕྱིའི་རྒྱལ་ཁབ་ནང་ལ་འགྲོ་མ་བཅུག་དེ་འདྲས་བྱེད་དུས་རོ་ཧིན་ཇཱ་མི་རིགས་བདེ་དོན་དོན་དུ་གཉེར་མཁན་གྱི་མི་སྣ་ནུས་ལྡན་གཅིག་ཀྱང་བཟོ་མ་ཐུབ་པའི་དེ་འདྲའི་གནས་སྟངས་ཐབས་སྐྱོ་པོ་ཆགས་ཡོང་། ནང་པའི་ཆོས་བྱེད་པ་ཚོས་གདུག་རྩུབ་མནར་གཅོད་འོག་ལ་མི་རབས་ནས་མི་རབས་མི་རབས་ནས་མི་རབས་བཏང་བཞག་པ་དེ་འདྲས་ཅིག་རེད། འདི་ལ་དོན་དངོས་བྱས་པ་ཡིན་ན་མང་པོ་ཅིག་གིས་ཇི་ནོ་སའིཌ་གང་ལྟར་མི་རིགས་སྡེབ་གསོད་ཀྱི་བྱ་ངན་བྱེད་ཀྱི་འདུག་ ཕྱོགས་མང་པོས་གསུངས་ཡོད་རེད། ད་ཇེ་ནོ་སའིཌ་ཞེས་པའི་ཚིག་དེ་ཡང་ཐོག་མར་1944ལོ་ལ་ཕོ་ལིཤ་གི་ཁྲིམས་རྩོད་པ་གཅིག་གིས་དེབ་ཅིག་བྲིས་གནང་དུས་ཚིག་དེ་གསར་གཏོད་གནང་བ་རེད། ཚིག་དེ་ཇེ་ནོ་སི་བྱས་ཡོང་དུས་མི་རིགས་གམ་ཚོགས་སྡེ་གཅིག་སའིཌ་ཟེར་དུས་བསད་པ། གང་ལྟར་རོ་ཧིན་ཇ་ཞེས་པའི་མི་རིགས་རང་རྩ་མེད་བཟོ་རྒྱུའི་འབད་བརྩོན་ཅིག་བྱེད་ཀྱི་འདུག་ཅེས་གསུང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། དེ་དེ་བཞིན་དཔེར་ན་བོད་ཀྱི་གནས་ཚུལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་རྒྱ་ཧན་མི་རིགས་ཀྱིས་བོད་མི་རིགས་འདི་མི་རིགས་རྩ་མེད་བཟོ་གི་འདུག་ཟེར་མི་རིགས་མང་པོས་ལས་འགུལ་སྤེལ་བའི་སྐབས་ལ་སྐད་འབོད་མང་པོ་གནང་གི་ཡོད་རེད་པ། བང་ལ་དེ་ཤི་གྲོས་ཚོགས་ཀྱི་ཚོགས་མི་ལྕམ་དཔེར་ན་ཤར་མིན་གྱིས་གསུངས་པ་ནང་བཞིན་རེད། དེ་གཞིར་བཟུང་གིས་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་གི་ཉེ་ཆར་དཔེར་ན་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ཇིམ་མེ་ཐིས་མཆོག་གིས་ཉེ་ཆར་དཔེར་ན་ད་ཁྱུག་ཙམ་ཅིག་དཔེར་ན་མཱ་ཡན་མར་གྱི་གྲོང་གསེབ་ཁག་ཅིག་ནང་ལ་གཟིགས་སྐོར་གནང་ཤག་གཟིགས་སྐོར་གནང་བྱས་ནས་ཁོང་གིས་དངོས་སུ་གཟིགས་ནས་དེའི་རྗེས་ལ་ཁོང་དཔེར་ན་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ལ་ཕར་ཕེབས་པའི་སྐབས་ལ་ཡང་ཁོང་ག་རེ་གསུངས་ཟེར་ན། ད་དངོས་གནས་ཅིག་གི་རྩ་བའི་གི་འདས་པའི་ད་ཅིག་གི་ཟླ་བ་མང་པོ་རིང་ལ་ཡང་མཱ་ཡན་མར་གྱི་ནང་གི་ཅིག་གི་རོ་ཧིན་གྱའི་མི་མང་དེ་གའི་གི་ཐོག་ལ་ཡང་འབར་མའི་གཞུང་གིས་ད་ལྷག་པར་དུ་དམག་མི་གི་ངོས་ནས་དྲག་སྤྱོད་པའི་དེ་འདྲས་ཀྱི་འཚེ་བ་ད་སྣ་མིན་སྣ་ཚོགས་ཅིག་བརྩམས་པའི་གི་དེ་གི་འོག་ལ་ཡང་ཨ་ནི་ཅིག་རོ་ཧིན་གྱའི་མི་མང་དེ་གའི་དངོས་གནས་ཅིག་དམྱལ་བ་མི་ཡུལ་ལ་མྱང་ཡས་ཀྱི་དེ་འདྲས་ཅིག་གི་ད་གནས་སྟངས་དེ་འདྲས་ཤག་ཤག་ཟེར་བྱས། ད་གསར་འགྱུར་རབ་དང་རིམ་པ་ཅིག་གི་འཛམ་བུ་གླིང་གི་ད་གསར་ཤོག་མེད་ན་མ་གཏོགས་ཡོད་ཚད་ནང་ཐོན་གྱི་ཡོད་རེད། དེ་ཡིན་ནའི་ད་དངོས་ཡོད་གནས་ཚུལ་ཕ་གིའི་ཁོང་གིས་དཔེར་ན་གཟིགས་པ་ཡིན་ན་ད་དུས་ཚོད་དེ་དངོས་གནས་ཅིག་འཛམ་བུ་གླིང་ནང་ལ་ད་བར་སྙན་གྲགས་ལྡན་པའི་གི་ད་གསར་འགྱུར་ཟེར་བ་ད་རླུང་འཕྲིན་ཁང་BBCདང་ཨ་ནི་ཨ་མི་རི་ཀའི་CNNནང་ལ་ད་གསར་འགྱུར་མང་པོ་ཞིག་གཏོང་གི་ཡོད་རེད། དེ་ལས་ལྷག་པའི་གི་དེ་ལས་གཞན་པའི་གི་ད་མི་མང་ཚོ་དཀའ་ངལ་ཞེ་པོ་ཅིག་འདུག་འདུག་ཟེར་གྱི་ཁོང་གིས་གསུངས་ཡོད་པ་རེད། ར་ཁ་ཡིན་ནི་མངའ་སྡེ་ནང་ལ་ཡང་ད་ཅིག་དངོས་ཡོད་གནས་ཚུལ་ག་རེ་ཡོད་པའི་ཐོག་ལ་ཡང་དངོས་གནས་གསར་འགོད་པ་བཏང་གི་ཡོད་མ་རེད། དཔེར་ན་མཱ་ཡན་མར་གྱི་གནས་སྟངས་དེ་དངོས་གནས་ད་ཅིག་གི་ཞེ་པོ་ཅིག་གི་ད་ཉག་ཕྲ་པོ་ཆགས་བྱས་ནས་མཱ་ཡན་མར་གྱི་ནང་པ་གཙོ་བོར་གྱུར་པའི་གི་ཨན་པའི་སྲིད་གཞུང་གིས་ཆོས་ལུགས་ཐོག་ནས་ཁ་ཆེ་ཡིན་པ། མི་རིགས་ཀྱི་ཐོག་ནས་ཅིག་གི་ད་ཡང་ཅིག་ར་ཁ་ཡིན་རོ་ཧིན་གྱ་ཟེར་དེ་ཏོག་ཙམ་མ་འདྲ་བ་ཡིན་པ། སྐད་ཡིག་ཐོག་ནས་མ་འདྲ་བ་ཡིན་པ། དེ་ག་ནང་བཞིན་ཅིག་གི་གོམས་གཤིས་གང་ཅིའི་ཐོག་ནས་མ་འདྲ་བ་ཡིན་པ། དེ་འདྲས་ཀྱི་ད་མི་རིགས་དེའི་ཐོག་ལ་ཡང་ད་ཅིག་དངོས་གནས་འཚེ་བ་དེ་འདྲས་ཅིག་གི་ད་ལངས་ཕྱོགས་དེ་འདྲས་བཟུང་ཡ་དེའི་ཐོག་ལ་ཡང་གཅིག་ནས་ད་གིན་ས་ལ་གསུམ་ལ་ཤི་རེད། མཱ་ཡན་མར་གཞུང་གི་ངོས་ནས་མི་རིགས་གཙང་སེལ་བཏང་ཡ་གི་ཆེད་དུ་དཔེར་ན་ཅིག་གི་སྲིད་ཇུས་ཅིག་བཟུང་གི་ཡོད་པ་སོགས་རེད། དཔེར་ན་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡང་ཐོན་གྱི་ཡོད་རེད་ལ། ཨ་ནི་ཅིག་དཔྱད་ཞིབ་པ་མང་པོ་ཅིག་དེ་འདྲས་མཐོང་ཕྱོགས་དེ་འདྲས་ཅིག་བཟུང་གི་ཡོད་པ་ཅིག་གནས་ཚུལ་ནང་ལ་སྟོན་གྱི་ཡོད་རེད། སྔོན་མ་རང་ནས་འབར་མའི་གི་ཅིག་གི་ད་ཟེར་ན་རེད། མཱ་ཡན་མར་དྲག་པོའི་གཞུང་རིམ་པས་རོ་ཧིན་གྱ་མི་མང་ལ་ཡང་ད་ཅིག་གི་འགྲོ་བ་མིའི་ཐོབ་ཐང་དེ་རེད། ད་ཅིག་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྤྲད་ད་ཕར་བཞག་བྱས་ནས་ད་དཔེར་ན་ཁོང་ཚོའི་གི་མི་རིགས་ཀྱི་གྲངས་འབོར་དེ་མར་ཉུང་བཏང་ཡ་གི་དེ་ཐབས་ཇུས་ཅིག་ད་མངོན་གསལ་དོད་པོའི་ཐོག་ནས་མིན་པ་ཡིན་ནའི་ད་གང་ལྟར་ཅིག་གི་ཐབས་ལམ་འདྲ་མིན་ཐོག་ནས་ཅིག་སྤེལ་གྱི་ཡོད་པ་ཅིག་ཏུ་བསྟན་ཡོད་རེད། དེ་ཙམ་མ་ཟད་ད་དཔེར་ན་ར་ཁ་ཡིན་ཟེར་ས་ཆ་དེ་ག་རེ་ཟེར་ན་རང་བཞིན་ཐོན་ཁུངས་ཆེན་པོ་ཞེ་པོ་ཅིག་འབེལ་པོ་ཡོད་པ་ཅིག་དཔེར་ན་ད་ཅིག་གི་ཤིང་གི་རིགས་རེད། ས་འོག་གི་རྡོ་རྩ་ཆེན་དེ་འདྲ་འདྲ་མ་འདྲ་ཡོད་པ་ཅིག་ད་དེ་གས་ཚུར་ཨ་འབའ་འབར་མའི་གི་གཞུང་གིས་སྤོང་ཡས་དོན་དག་ལ་མི་རིགས་དེ་གས་ལ་ཐོབ་ཐང་མེད་པ་བཟོ། མི་རིགས་ལ་ཐོབ་ཐང་མེད་པ་བཟོ་དུས་ག་ལ་ཡ་མཱ་ཡན་མར་གྱི་མི་རིགས་ཡིན་པའི་གི་ཐོབ་ཐང་མེད་པའི་ཆ་ནས་ད་མི་རིགས་དེ་གས་ལ་ས་ཆ་དེ་གས་དབང་ཡས་ཀྱི་རང་དབང་མེད་པ་ཆགས་ཀྱི་རེད། རང་དབང་ཤུགས་ཀྱིས་གྲངས་ཉུང་མི་རིགས་དཔེར་ན་དེ་རོ་ཧིན་གྱ་ཁོ་རང་ཚོ་ད་སོ་སོའི་གི་ད་ཕ་མེས་ནས་བསྡད་བསྡད་པའི་ས་ཆ་དེ་གས་ད་ཐོག་ལ་བདག་དབང་མེད་པའི་ཐོག་ལ་ཡ་ད་ཁོང་ཚོའི་གི་ད་དེ་དང་མ་འོངས་པ་ལ་ཡ་དབང་ཡས་ཀྱི་དེ་གི་ག་ཚོད་རེད། ད་ཁྲིམས་ཐོག་ནས་དེ་ཐོབ་ཐང་མེད་པ་བཟོ་རྗེས་བཟོས་པ་ཅིག་ཡིན་པ་ཅིག་ལ་ཡ་ད་གནས་ཚུལ་དབྱེ་ཞིབ་ཁག་ཅིག་འདི་གསུངས་འདུག་ར་ཁ་ཡིན་ཞེས་པའི་མངའ་སྡེ་དེའི་ནང་ལ་རོ་ཧིན་ཇ་མི་རིགས་ཚོ་ལ་འབར་མའི་དྲག་པོའི་སྲིད་གཞུང་གིས་གདུག་རྩུབ་མནར་གཅོད། དྲག་པོའི་སྟོབས་ཤུགས་ཀྱིས་གདུག་རྩུབ་མནར་གཅོད་ཚད་མེད་བཏང་དང་གཏོང་བཞིན་པ་དང་། སྡོད་ཁང་ལ་སོགས་པ་འདི་ཚོ་ཡོངས་རྫོགས་རྩ་མེད་བཟོས་པའི་གནས་སྟངས་འདི་ཚོ་ཞིབ་འཇུག་ཆེད་དུ་གསར་འགོད་པ་ཕྱིན་པ་ཡིན་ན་འདིའི་ཐོག་ལ་དགག་བྱ་ཆེན་པོ་ཡོད་རེད། ད་ལྟའི་ཆ་ལ་གསར་འགོད་པ་ཝང་ལུན་དང་ཁིའུ་སི་ཞུ་བ་ཁོ་ན་གཉིས་དེ་རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པ་རེད། ཁོ་ཚོ་གཉིས་སྔ་ལོ་ཕྱི་ཟླ་12པའི་ནང་ལ་ས་གནས་སུ་གསར་འགོད་བྱེད་པའི་སྐབས་ལ་འཛིན་བཟུང་། ད་ལྟ་གཞུང་གི་གསང་བ་རྐུ་རྒྱག་བྱས་བཞག་ཟེར་ཉེས་འཛུགས་འོག་ལ་ལོ་ངོ་14ཙམ་བཙོན་འཇུག་བྱེད་པའི་ཉེན་ཁ་ཙམ་སླེབས་བསྡད་ཡོད་རེད། དེས་མ་ཚད་པའི་འབར་མའི་དབུ་ཁྲིད་ལྕམ་ཨང་སང་སུའུ་ཀི་མཆོག་གིས་ནི་རང་ཉིད་ཀྱིས་བསྐོ་འདེམས་བྱས་པའི་མི་སྣ་དགུ་ཙམ་ཅིག་ལ་ཞིབ་འཇུག་མཐིལ་ཕྱིན་གནང་རོགས་གནང་ཞེས་ཚོགས་ཆུང་ཞིག་བསྐོས་ཡོད་རེད། འདིའི་ནང་ལ་མི་སྣ་གྲགས་ཅན་གཅིག་ཨ་མི་རི་ཀའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སྐུ་ཚབ་གནང་བའི་སྐུ་ཚབ་ཟུར་པ་རེད། དེ་བཞིན་ཁོང་མངའ་སྡེའི་སྤྱི་ཁྱབ་པ་ཡང་གནང་ཡོད་རེད། ད་ལྟ་གང་ལྟར་ཁོང་ཨ་ནི་མི་སྣ་གྲགས་ཅན་ཆགས་ཀྱི་ཡོད་རེད། ཁོང་བསྐོ་བཞག་གནང་པར་བརྟེན་ནས་ཁོང་གི་ས་གནས་སུ་ཕེབས་རྗེས་གནས་སྟངས་ཐུགས་ཞིབ་བྱུང་དུས་འཕྲལ་མ་ཉིད་དུ་དགོངས་པ་ཞུས་པ་ཙམ་མ་ཟད་པའི་ལྕམ་ཨང་སང་སུའུ་ཀི་གི་ལས་དོན་གནང་ཕྱོགས་འདི་ཚོ་བཟང་སྤྱོད་དང་གཏན་ནས་མཐུན་གྱི་མི་འདུག་ཟེར་སྐྱོན་བརྗོད་དྲག་པོ་གནང་པ་སོང་ཙང་དེ་སྐྱོན་བརྗོད་དེ་ད་ལྟ་ཡིན་ན་ཡང་ཤུགས་ཆེན་པོ་ལྷག་བསྡད་ཡོད་རེད། དེ་ཙམ་མ་ཟད་པའི་ལྕམ་ཨང་སང་སུའུ་ཀི་མཆོག་གིས་ད་རེས་ལས་དོན་གནང་ཕྱོགས་འདིའི་ཐད་ལ་སྐྱོན་བརྗོད་མང་པོ་བྱུང་ཡོད་རེད། སྐྱོན་བརྗོད་ནང་ནས་གཙོ་བོ་གཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཐེ་རེས་ཀྱིས་གནང་ཡོད་རེད། ཅིག་གསན་རོགས་གནང་། I call on the Myanmar authorities to suspend military action, end the violence, uphold the rule of law, and recognize the right of return of all those who had to leave the country. When one third of the Rohingya population had to flee the country, can you find a better word to describe it? ང་ཨན་ཐོ་ནི་གུ་ཐེ་རེ་སི་ཡིས་མེན་མར་གཞུང་གི་དམག་འཐབ་དང་དྲག་སྤྱོད་འཕྲལ་མར་མཚམས་འཇོག་བྱེད་དགོས། རོ་ཧིན་ཇ་མི་རིགས་རྣམས་རང་ཡུལ་དུ་ཕྱིར་ལོག་ཐུབ་པ་དགོས། རོ་ཧིན་ཇ་མི་རིགས་ཀྱི་གསུམ་ཆ་གཅིག་ཙམ་ཉེན་གཡོལ་དུ་ཕེབས་དགོས་གྱུར་པ་ཡིན་ན། དེ་འགྲེལ་བརྗོད་བྱ་རྒྱུའི་ཚིག་ཞིག་ང་ལ་རྙེད་ཀྱི་མི་འདུག་ཚིག་ཅིག་འདུག་གམ། ཁོང་གིས་དེ་གསུང་གི་ཡོད་རེད། དེ་གསུང་ཡོང་དུས་གང་ལྟར་ཁོང་གི་ཚིག་གཞན་གཅིག་ལ་ཨེཐ་ནིག་ཀི་ལིན་སིང་རེད། མི་རིགས་དབྱེ་སེལ་གྱི་སྲིད་བྱུས་ངན་པ་ཅིག་རེད། ཁོང་གིས་ཐད་ཀར་གསུངས་པ་དེ་འདྲས་བྱུང་ཡོད་རེད། སོང་ཙང་ད་དེ་འདྲས་ཡིན་དུས་ལྕམ་ཨང་སང་སུ་ཀི་གིས་ད་རེས་ལས་དོན་གནང་ཕྱོགས་དང་དེ་ཚོ་ཐོག་མ་ཉིད་ནས་འགྲིག་མ་སོང་། ད་ངོ་རྒོལ་རྒྱལ་སྤྱིའི་ཚོགས་སྡེ་དང་སྤྱི་ཚོགས་མང་དག་ནས་བྱུང་ཡོད་རེད། ལྷག་པར་དུ་དབྱིན་ཇིའི་ལུང་པའི་ནང་ལ་ཁོང་ལ་དེ་སྔ་གཟེངས་རྟགས་ཕུལ་བའི་ཁོངས་ནས་ཌབ་ལིན་རང་དབང་གི་གཟེངས་རྟགས་ཞེས་པ་དེ་ཕྱིར་འཐེན་གནང་བ་རེད། ཨོག་སི་ཕོར་རང་དབང་གཟེངས་རྟགས་ཞེས་པ་དེ་ཕྱིར་འཐེན་གནང་བ་རེད། གྷ་ལ་སི་གོ་རང་དབང་གཟེངས་རྟགས་ཞེས་པ་དེ་ཕྱིར་འཐེན་གནང་བ་རེད། རྩ་བའི་ལྕམ་ཨང་སང་སུ་ཀི་དེ་ནོ་བེལ་ཞི་བའི་གཟེངས་རྟགས་ཀྱིས་མཚོན་པའི་རྒྱལ་སྤྱིའི་ནང་ལ་གཟེངས་རྟགས་ཕལ་མོ་ཆེ་བཞེས་ཡོད་རེད། རྩོམ་པ་པོ་ཡི་གྲགས་ཅན་རེད། སྙན་གྲགས་ཡོད་པ་ལྔ་ཙམ་བརྩམས་གནང་ཡོད་རེད། ད་ག་ནང་བཞིན་གྱི་སློབ་གཉེར་དེ་ཚོ་ཧ་ཅང་གི་ཚད་མཐོ་པོ་གནང་ཡོད་རེད། དེ་ཡིན་དུས་ཁོང་མང་གཙོའི་ལས་འགུལ་ནང་ཞུགས་ནས་ཨ་ནི་མང་གཙོའི་ཐོག་ལ་རྒྱལ་ཁ་ཐོབ་པ་དེའི་ཐོག་ནས་འབར་མའི་ཡུལ་གྲུ་ཁྱོན་ཡོངས་ལ་བདེ་སྐྱིད་ཀྱི་ཉི་མ་ཅིག་ཤར་སོང་སྙམ་པའི་རེ་བ་ཆེན་པོ་ཞེ་པོ་ཅིག་བསྐྱོན་པ་རེད། དེ་ཡིན་ན་ཡང་དེ་ལྟར་བྱུང་མེད་པ་ཅིག་དང་། ལྷག་པར་དུ་ཕྱོགས་འགའ་ཞིག་གིས་ཨང་སང་སུ་ཀི་རང་ལ་སྐྱོན་བརྗོད་གནང་གི་ཡོད་རེད། དེ་ནི་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་འབར་མའི་རྩ་ཁྲིམས་ནང་ལ་ལྕམ་ཨང་སང་སུ་ཀི་ད་ལྟ་སྲིད་འཛིན་ཡང་མ་རེད། སློབ་སྟོན་པ་ཟེར་བྱས་དེ་འདྲའི་མཚན་གནས་བཞེས་བསྡད་ཡོད་རེད། ཚོགས་པའི་དབུ་ཁྲིད་དེ་ཁོང་རེད། སྲིད་འཛིན་གནང་མ་ཐུབ་པའི་ཆེད་དུ་མངགས་བྱས་ཕྱི་ལོ་2008ལོ་ལ་འབར་མའི་དྲག་པོའི་སྲིད་གཞུང་གིས་རྩ་ཁྲིམས་ཅིག་གཏན་འབེབས་བཟོས། རྩ་ཁྲིམས་གསར་པ་དེའི་ནང་ལ་ཁོང་ད་གང་ལྟར་ཕྲུ་གུ་ལ་བཟའ་ཟླ་ལ་སོགས་པ་ཕྱི་རྒྱལ་མི་སྣ་ཡིན་དུས་སྲིད་འཛིན་ལས་གནས་བཞེས་ཆོག་གི་ཡོད་མ་རེད། དེ་མ་ཚད་པའི་གྲོས་ཚོགས་གོང་འོག་གི་འཐུས་མིའི་ཐོག་ནས་རྩ་ཁྲིམས་གཏན་འབེབས་དང་བསྒྱུར་བཅོས་ག་རེ་ནས་བྱེད་དགོས་དུས་རྩ་ཁྲིམས་གཏན་འབེབས་བྱེད་པ་ལ་བཞི་ཆ་གསུམ་གྱི་མང་མོས་དགོས་ཀྱི་ཡོད་རེད། ཡིན་ནའི་བཞི་ཆ་གཅིག་དམག་མིས་ཐད་ཀར་བསྐོ་འདེམས་བྱས་པའི་དམག་མི་ཤ་སྟག་ཡིན་ཚར་དུས་ད་རྩ་ཁྲིམས་བསྐྱར་བཅོས་གནང་ཐུབ་ཡ་རྩ་བ་ནས་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་དངོས་ཡོད་གནས་ཚུལ་ལ་འབར་མའི་དབང་ཆ་ཡོངས་རྫོགས་དྲག་པོའི་དམག་མིའི་སྒྲིག་འཛུགས་ཀྱིས་བཟུང་ཡོད་པ་སོང་ཙང་། གལ་ཏེ་ལྕམ་ཨང་སང་སུ་ཀི་གིས་དྲག་པོའི་དམག་མིའི་སྒྲིག་འཛུགས་ལ་བསྟོད་སྨད་བྱས་པ་ཡིན་ན་སླར་ཡང་ཡང་དྲག་པོའི་སྒྲིག་འཛུགས་དབང་ཡོངས་རྫོགས་ཤོར་ཡ་ཉེན་ཁ་ཡོད་རེད། གང་ཡིན་ཞུས་ན་ད་འབར་མ་འདི་ལོ་ངོ་50ཙམ། 1948ནས་ད་ལོ་ངོ་50ཙམ་དྲག་པོའི་སྲིད་གཞུང་འོག་ལུས་པ་རེད་པ། བཀའ་གནང་རོགས་རེད། ད་དེའི་སྒང་ལ་ད་ལྟ་ལ་ཅིག་དོན་ཚན་གཅིག་གི་ཞུ་ཡ་དེ་མེད་འགྲོ་བསམ་གི། གང་ཡིན་ཟེར་ན་རྩ་བའི་ཅིག་འབར་མའི་གི་ད་ལྟའི་རྩ་ཁྲིམས་འདིའི་ནང་ལ་ཡང་ཅིག་དམག་མི་ལ་དབང་ཆ་རྐུབ་བཀྱག་25%སྤྲད་བྱས་ནས། དེའི་ཐོག་ནས་ད་ཅིག་གི་ལྕམ་ཨང་སང་སུ་ཅི་མཆོག་གིས་དངོས་གནས་ཅིག་སོ་སོའི་དབང་ཆ་དེ་100%བེད་སྤྱོད་གནང་ཡ་ལ་ཅིག་དེ་འགོག་རྐྱེན་འཕྲད་ཀྱི་ཡོད་རེད། དེ་ཡིན་ནའི་དེ་ལས་གཞན་པའི་གནས་ཚུལ་གལ་ཆེ་ཤོས་ཤིག་ག་རེ་ཟེར་ན། གལ་སྲིད་ལྕམ་ཨང་སང་སུ་ཅིའི་ངོས་ནས་ཁོང་གི་སེམས་ནང་ལ་ཡོད་པ་ཅིག་དང་དངོས་སུ་གསུང་ཡ་དེ་ཁ་ཁ་རེད། འདི་ཚགས་པར་ནང་བྲིས་འདུག་ཁོང་གི་སེམས་ནང་ལ་ཡོད་པ་དེ་ག་རེ་ཟེར་ན། ད་དངོས་གནས་ངས་དེ་འདྲས་བྱེད་ཐུབ་རེད་ཟེར། ང་དཔེ་དེ་ཕ་གིའི་མིང་དོན་མཚུངས་པའི་གི་ད་མ་ཡ་མར་གྱི་དབུ་ཁྲིད་ཅིག་ཡིན་ན་བསམ་པའི་གི་དེའི་རེ་བ་ཅིག་ཐུགས་ལ་བཅངས་བྱས་ནས་ཡོད་རེད། དེ་ཡིན་ནའི་དེ་ནང་བཞིན་གནང་ཐུབ་ཀྱི་ཡོད་མ་རེད། གཅིག་ག་ད་ལྟ་དམག་མིའི་དབང་ཆ་དེ་ཁོ་རེད། གཉིས་པ་དེ། གལ་སྲིད་ཁོང་གིས་དངོས་གནས་ཅིག་གིས་ད་ལྟ་དེའི་མ་ཡ་མར་གྱི་དེའི་ཐོག་ལ་ཡང་དངོས་གནས་ཅིག་གིས་དྲག་པོའི་དམག་མིའི་ཐོག་ལ་ཞེ་པོ་འདི་ངར་པ་གནང་བ་ཡིན་ན། འབར་མ་དེ་ནང་པའི་རྒྱལ་ཁབ་ཅིག་རེད། ནང་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་གལ་སྲིད་ཁོང་གིས་དངོས་གནས་རོ་ཧིན་གྱའི་དཀའ་ངལ་དེ་སེལ་ཡ་ལ་ཡང་ཞེ་པོ་ཅིག་ཤུགས་རྒྱབ་མེད་ན། ཁོང་གིས་འབར་མའི་གི་ད་80%ཐམ་པ་དེ་ནང་པ་ཡིན་པ་སོང་ནང་པའི་རྒྱབ་སྐྱོར་ཁོང་ཤོར་ཡ་ཤོར་དེ་ནི་སླར་ཡང་འབར་མ་དེ་དངོས་གནས་སྔོན་མ་ནང་བཞིན་གྱི་100%ཐམ་པ་དམག་མིའི་དབང་སྒྱུར་བ་ཆགས་རྒྱུ་རེད། ཉེན་ཁ་ཡོད་པ་ཅིག་གཟིགས་ཡོད་རེད་ཟེར་དེ་འདྲ་གསུངས་འདུག་ལགས་རེད། མདོ་དོན་ཡང་སྙིང་ཨ་རིའི་ཆབ་སྲིད་པ་ཟུར་པ་བིལ་རི་ཆར་སན་གྱིས་འབར་མའི་དབུ་ཁྲིད་ལྕམ་ཨང་སང་སུ་ཀི་མཆོག་ཁེར་རྐྱང་དུ་ལྦུ་བའི་ནང་གནས་བཞུགས་གནང་གི་ཡོད་ལུགས་སྐྱོན་བརྗོད་གནང་འདུག་ཉེ་ལམ་བིལ་རི་ཆར་སན་མཆོག་གིས་འབར་མའི་རོ་ཧིན་ཇཱ་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་རང་ཡུལ་བཞག་ནས་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་རུ་སྐྱབས་བཅོལ་དུ་འབྱོར་བ་རྣམས་རང་ཡུལ་དུ་ཕྱིར་ལོག་བྱ་ཕྱོགས་ལ་སོགས་པའི་དམིགས་བསལ་ཆེད་འཛུགས་རྒྱལ་སྤྱིའི་སློབ་སྟོན་ཚོགས་ཆུང་ནས་རང་འགུལ་གྱིས་ཕྱིར་འཐེན་གནང་བ་རེད། ཡིན་ན་ཡང་འབར་མའི་ནང་མང་གཙོའི་ལམ་སྲོལ་གསར་འཛུགས་ལ་སོགས་པའི་རྒྱལ་ཁབ་འཛུགས་སྐྲུན་གྱི་ལས་དོན་ཆེད་ལྕམ་ཨང་སང་སུ་ཀི་མཆོག་ལྷག་རེ་བ་བཅོལ་ཡུལ་གཞན་སུ་ཡང་མེད་པ་བིལ་རི་ཆར་སན་མཆོག་གིས་ནན་པོར་གསུངས་གནང་ཡོད་པ་རེད། རྩ་བའི་ཁོང་གཉིས་དེ་སྔ་ནས་ཐུགས་ངོ་མཁྱེན་པ་ཡིན་ཡང་ལས་དོན་གནང་ཕྱོགས་ཐོག་ལ་ཕྲན་བུ་འགལ་ཟླ་བྱུང་འདུག་བིལ་རི་ཆར་སན་མཆོག་ནི་དེ་སྔོན་ཨ་རིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གཞུང་ཚབ་པ་དང་དེ་རྗེས་ནིའུ་མེག་སི་ཀོ་མངའ་སྡེའི་སྲིད་སྐྱོང་གནང་ཡོད་པ་རེད། ཁོང་གིས་ལྕམ་ཨང་སང་སུ་ཀི་མཆོག་ལྦུ་བ་ཞིག་ནང་བཞུགས་ཏེ་གནས་ཚུལ་མང་དག་མ་རྟོགས་པའི་གནས་སྟངས་ཡོད་པས་རྒྱལ་སྤྱིའི་དམའ་འབེབས་ཀྱིས་ཁོང་ཉིད་ཀྱི་ལས་དོན་གནང་ཕྱོགས་ལ་ཕན་ཐོགས་ཡོང་ངེས་ཡིན་ལུགས་གསུངས་གནང་ཡོད་པ་རེད། ཡང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་འབར་མའི་དྲག་པོའི་སྒྲིག་འཛུགས་ཀྱི་དམག་དཔོན་ཁག་ཅིག་ལ་དཔལ་འབྱོར་བཀག་སྡོམ་ལ་སོགས་པ་ཉེས་ཆད་གཏོང་འཆར་དང་ཆབས་ཅིག་འབར་མའི་གཞུང་གིས་རོ་ཧིན་ཇཱ་མི་རིགས་རང་ཡུལ་དུ་ཕྱིར་ལོག་བྱ་རྒྱུར་ཉེན་སྲུང་དང་རྒྱུན་གནས་ཐུབ་པ་དགོས་པའི་གནོན་ཤུགས་སྤྲོད་འཆར་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། བང་ལ་དེཤ་བློན་ཆེན་ལྷན་ཁང་གིས་རོ་ཧིན་ཇཱ་སྐྱབས་བཅོལ་བ་མི་གྲངས་8000གི་ཐོ་གཞུང་ཞིག་མི་ཡན་མར་གཞུང་ལ་སྤྲད་འདུག་ བང་ལ་དེཤ་ནང་སྲིད་བློན་ཆེན་གྱིས་རོ་ཧིན་ཇཱ་སྐྱབས་བཅོལ་བའི་ཐོ་གཞུང་གསལ་བསྒྲགས་གནང་ཡོད་ཀྱང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ལྷན་ཁང་སྤྱི་ཁྱབ་པ་ཧྥི་ལི་པོ་གྷ་རན་ཌི་ཡིས་རོ་ཧིན་ཇཱ་སྐྱབས་བཅོལ་བ་རྣམས་མི་ཡན་མར་ལ་ཕྱིར་ལོག་གནང་རྒྱུའི་ཆ་རྐྱེན་འཛོམས་མེད་ལུགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་སྙན་སེང་ཞུས་འདུག་བང་ལ་དེཤ་དང་མི་ཡན་མར་གཉིས་ཀྱི་འབྲེལ་ཡོད་དཔོན་རིགས་རྣམས་བཀའ་བསྡུར་གནང་རྒྱུའི་ལས་འཆར་ཡོད་པ་ལས། རོ་ཧིན་ཇཱ་སྐྱབས་བཅོལ་བ་རྣམས་ཕྱིར་ལོག་བྱ་རྒྱུའི་དུས་ཚོད་ངེས་གཏན་གཏན་འཁེལ་མེད་པ་རེད། འབར་མའི་ར་ཁའིན་མངའ་སྡེའི་རོ་ཧིན་ཇཱ་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་690,000་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནང་ལ་ཉེན་གཡོལ་དུ་ཕེབས་ཡོད་པ་སོང་ཙང་། དེ་དག་རང་ཡུལ་ལ་ཕྱིར་ལོག་བྱ་ཕྱོགས་ཀྱི་གནད་དོན་དང་འབྲེལ་བའི་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདས་པའི་བདུན་ཕྲག་དེའི་ནང་ཉིན་གྲངས་ལྔ་ཙམ་རིང་ཉི་ཧོང་ནང་གཞུང་དོན་འཚམས་གཟིགས་ཕེབས་ཏེ། གཙུག་ལག་སློབ་གཉེར་ཁང་དང་གྲོས་ཚོགས་བཅས་པའི་ནང་བོད་དོན་དང་འབྲེལ་བའི་གསུང་བཤད་གནང་བ་དང་། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་དང་ལེན་གནང་བ་སོགས་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱིར་ཕེབས་གནང་འདུག་ལ། སྲིད་སྐྱོང་བློ་སེང་གེ་མཆོག་གིས་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་དང་མང་ཚོགས་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པ་རེད། དབྱིན་ཡུལ་གྱི་གྲོས་ཚོགས་ནང་བོད་ཀྱི་ལོ་གསར་ཐེངས་དང་པོ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། དབྱིན་ལན་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཇིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་གཉིས་ཀྱིས་གོ་སྒྲིག་གནང་བའི་ཐོག་ཕྱི་ཚེས་21་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཡོད་པའི་དབྱིན་ཇིའི་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཡོད་ཅིང་། གྲོས་ཚོགས་ནང་གྲོས་ཚོགས་འཐུས་མིས་གོ་སྒྲིག་གནང་བའི་ཐོག་ནས་ལོ་གསར་གྱི་གསོལ་སྟོན་མཛད་སྒོ་ཚོགས་པ་དེ་ད་རེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་ལ། སྐབས་དེའི་དབྱིན་ལན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁྲིས་ལོ་ཡིས། མ་འོངས་པར་ཡང་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་འདི་མུ་མཐུད་མཇུག་སྐྱོང་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག། དགུང་གྲངས་49་ཕེབས་པའི་རྒྱ་ནག་གི་ཡེ་ཤུའི་ཆོས་དད་རང་དབང་ཐོག་དོན་གཉེར་གནང་མཁན་ཁྲིམས་རྩོད་པ་ལི་སྦ་ཀོང་ད་རེས་གཟའ་ཟླ་བའི་ཉིན་ནན་ཅིང་གྲོང་ཁྱེར་ནང་རྒྱ་ནག་བཅིངས་འགྲོལ་དམག་མིའི་སྨན་ཁང་ཞིག་གི་ནང་མཆིན་པའི་ནད་གཞིའི་འོག་གློ་བུར་འདས་གྲོངས་གྱུར་ཡོད་རེད། འོན་ཀྱང་ལོ་ཤས་ནང་རྒྱ་ནག་ནང་དམངས་གཙོ་དོན་གཉེར་བའི་མི་སྣ་མང་པོ་ཞིག་དོ་དམ་འོག་ཡོད་པའི་སྐབས་མཆིན་པའི་ནད་ཕོག་ནས་འདས་གྲོངས་གྱུར་པ་བཅས་ལ་བརྟེན་དོགས་པ་སྐྱེ་གཞི་ཞིག་ཀྱང་ཆགས་ཡོད་ལུགས་གསུངས་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་རྒྱ་གར་རྒྱལ་ས་ལྡི་ལིར་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་སྟེ་བོད་ཀྱི་ཁོར་ཡུག་དང་ཡང་སྲིད་བྱུང་རིམ་སྐོར་ངོ་སྤྲོད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ནས་སི་རི་ཡ་ནང་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་ཡོད་པ་ལྟར་འཕྲལ་དུ་དངོས་སུ་ལག་བསྟར་བྱེད་དགོས་ལུགས་འབོད་སྐུལ་གནང་འདུག། རྒྱ་ནག་གིས་སྲིད་འཛིན་གྱི་དབང་འཛིན་དུས་ཡུན་ཚད་བཀག་མེད་པར་བཟོ་འདོད་ཀྱི་གྲོས་གཞིའི་ཐོག་སྐྱོན་བརྗོད་ཤུགས་ཆེ་བྱུང་བཞིན་པར། གཞུང་ཕྱོགས་ནས་ཞིབ་བཤེར་དང་བཀག་སྡོམ་བྱེད་འགོ་བཙུགས་ཡོད་པ་རེད། རྒྱ་ནག་གི་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་འཁུར་སྐབས་གཉིས་ཏེ། ལོ་10འི་ཡན་ལ་སྲིད་དབང་བཟུང་མི་ཆོག་པར་བཀོད་པས། ཕྱི་ལོ་2023་ལོར་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་མཇུག་སྡུད་དགོས་པ་ཡིན་པ་རེད། གཟའ་ཉི་མར་སྲིད་འཛིན་ལས་ཁུངས་དུས་ཡུན་བཀག་ཚད་མེད་པར་གཏོང་འདོད་ཀྱི་གྲོས་འཆར་ཁྱབ་བསྒྲགས་བྱས་པའི་རྗེས། ཝེ་པོ་དང་སྐད་འཕྲིན་སོགས་སྤྱི་ཚོགས་དྲ་རྒྱ་ཁག་ཏུ་སྐྱོན་བརྗོད་བྱེད་འགོ་བཙུགས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ལྡེ་ནེཤ་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ང་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། RFA, Channel 4.